ཡ་ཇོ། དེ་ནས་ད་གོ་མ་ང་དང་དེ་ནས་སྐྱབས་འགྲོ་ཐུགས་བསམ་གསལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གསུངས་པ་ནང་བཞིན་དེ་ནས་ང་དང་སངས་རྒྱས་ཆོས་དགེ་འདུན་ཐུན་མོང་བའི་སྐྱབས་ཡུལ་དང་དེ་ནས་ཐུན་མོང་མ་ཡིན་པ་གསང་སྔགས་རྡོ་རྗེ་ཐེག་པའི་སྐྱབས་ཡུལ་བླ་མ་ཡི་དམ་མཁའ་འགྲོ། འོ་ད་ཁྱེད་རྣམས་ལ་དེ་ནས་བདག་དང་མཐའ་ཡས་པའི་སེམས་ཅན་རྣམས་དུས་འདི་ནས་བཟུང་སྟེ་ཇི་སྲིད་རྫོགས་པའི་སངས་རྒྱས་སི་གོ་འཕང་མ་ཐོབ་ཚུག་པ། དེ་ནས་ད་སྐྱབས་དང་རེ་ས་བཅོལ་ས་དེ་དེ་ནས་ཉེ་ཞ་མ་ནི་མི་ནུག་དེ་སོང་པ་སང་དེ་ནས་ཉེ་ཞ་སྐྱབས་པ་མཛོད་ཅིག་བསམ་སྟེ་དེ་ཚོ་གི་དེ་ནས་འོ་སྐྱབས་འགྲོ་ཐུགས་བསམ་བཞེས་བསམ། དེ་ནས་བདག་སེམས་བསྐྱེད་ལ། བདག་གིས་དགེ་སྦྱོར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པ་ནང་བཞིན་དེ་ནས་ངས་འོ་དེ་ནས་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་ལ་སོགས་པའི་ད་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ན་ཡང་དེ་ཀུན་དེ་ནས་ཅི་ཕན་ཡིན་ཟེར་ན། འོ་སེམས་ཅན་ཐམས་ཅད་དེ་ཕན་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་དགོས་ཤེས་འདུག་ཨ་ལ། སེམས་ཅན་ཐམས་ཅད་ད་འཁོར་བ་ནས་སྐྱེ་སྟངས་ནས་འདྲེན་དགོས་ཤེས་འདུག་འཁོར་བ་ནས་འདྲེན་ཅེས་སི་ཕི་ཡ་དེ་ནས་འོ་སོ་སོ་འཁོར་བ་ནས་ཐར་དགོས་ཤེས་འདུག་འོ་སོ་སོ་འཁོར་བ་ནས་ཐར་ཏེ་དེ་ནས་རྫོགས་པའི་སངས་རྒྱས་སི་གོ་འཕང་ཞིག་མ་ཐོབ་ན་འོ་དེ་ནས་འདྲེན་ཐུབ་ཅེས་སི་མི་ནུག་དེ་སོང་པ་སང་ད་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་དེ་ནས་ངས་འོ་ད་དེ་ནས་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་ལ་སོགས་པ་དེ་ནས་དགེ་བའི་རྩ་བ་དེ་བཅོས་ཏེ་ཡིན་བསམ་སྟེ་དེ་ནས་དེ་ཚོ་གིས་དེ་ནས་སེམས་བསྐྱེད་དུ་མཛད། དེ་ནས་ད་བྱང་ཆུབ་མུན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་གསོལ་བ་འདེབས། ཟེར་འདི་ལྟར་ད་རྗེ་བཙུན་མི་ལ་རས་པ་ཉེ་རང་ངི་དེ་ནས་འོ་ཚེ་གཅིག་ལུས་གཅིག་ལ་དེ་ནས་སངས་རྒྱ་ཤེས་སི་ཕི་ཡ་དེ་ནས་འོ་ཆོས་ལ་བརྩོན་འགྲུས། དེ་ན་དང་ལ་ད་ཚེ་འདིའི་བདེ་སྐྱིད་ལ་སོགས་པ་བློས་བཏང་བ། འོ་ད་ག་ཟུག་ཞིག་མཛད་དེ་ཡོད་ན་དེ་ཟུག་ཞིག་དེ་ནས་ང་ཞའང་ཐུབ་ཅེས་འོ་ཕི་ཡ་དེ་ནས་བྱིན་གྱིས་བརླབ་པར་མཛད་དུ་གསོལ་བསམ་སྟེ་དེ་ནས་གསོལ་བ་བཏབ་པ་མཛད། ཡ་ཇོ། དེ་ད་དེ་མདོར་བསྡུས་ཤིག་ཞུས་ན་དེ་ད་དང་རྗེ་བཙུན་མི་ལ་ཁོང་སྐྱིད་ཕུག་སྐྱིད་ཕུག་ཟེར་ས་དེ་ས་ཆ་ལ་བཞུགས་ཏེ་ཡོད་ཀྱག་དེ་བཞུགས་ཏེ་བསམ་ཡོད་པ་སང་དེ་ནས་ད་དེ་ག་དྲིན་ཟེར་ཟེར་དེ་ནས་ཡང་ཡུལ་པ་རེ་བ་ཚུགས་པ་དེ་ཀུན་ནི་མི་ཀུན་ནི་དེ་ནས་ཟ་ཅེས་འཐུང་ཅེས་དེ་ཚོ་མང་པོ་ཁུར་ཏེ་འོང་བ་སང་ད་ཡི་ག་ང་རང་ཡང་སྒོམ་ཉམས་ལེན་ལ་ད་གནོད་ཅེས་འདུག་མི་མང་པོ་ཡོང་ན་དེ་སོང་པ་སང་ད་ཡིན་ནི་བླ་ཆེ་བླ་མའི་ལུང་བསྟན་མཁན་རེད། དེ་ནས་གནས་བླ་ཆེ་སྒོ་མ་ཆག་དགོས་ཤེས་འདུག་བསམ་དུ་ཡོད་ཟེར་ནས་དེ་ནས་ཁོང་སྲིང་མོ་དེ་ད་བལ་དང་སྤུ་གུན་བསགས་ཏེ་དེ་ནས་སྣམ་བུ་ཞིག་བཅོས་ཏེ་ཁུར་ཏེ་བྲག་དཀར་རྟ་སོ་སོང་ཀྱག་བྲག་དཀར་རྟ་སོ་ནི་ཁོང་བཞུགས་ཏེ་མེད་ཀྱག་པ། ད་ཁོང་མགོ་མ་ཐུག་ས་དེ་བྲག་དཀར་རྟ་སོ་ཡིན་པ་སང་ད་བྲག་དཀར་རྟ་སོ་བཞུགས་ཏེ་ཡོད་འགྲོ་བསམ་སྟེ་བྲག་དཀར་རྟ་སོ་སོང་པ་སང་མེད་ཚུགས། དེ་ནས་ད་རྩ་ལེན་རྩ་ལེན་བྱས་ཡོངས་པ། དེ་ནས་སྲིང་མོ་དིང་རི་སླེབས་ཀྱག་དིང་རི་སླེབས་པ་ཅིག་དེ་ནས་བླ་མ་ཝ་རི་ལོ་ཙཱ་བ་མཇལ་ཀྱག་ད་བླ་མ་ཝ་རི་ལོ་ཙཱ་བ་མཇལ་ལ་ཅིག་བླ་མ་ཝ་རི་ལོ་ཙཱ་བ་ནི་དེ་ནས་འོ་ཁྲི་བརྩིགས། གདུགས་ཕུབ། དར་གྱི་ན་བཟའ་བཟང་པོ་གསོལ། གྲྭ་པ་ཕོ་ལོ་མང་པོ་འདུས། མི་མང་པོ་འདུས་ཏེ། དེ་ནས་ཁྱེད་ཀྱིས་མི་མང་པོ་འབུལ་བ་མང་པོ་འབུལ་མཁན་མཐོང་བ་ཅིག་དེ་ནས་སྲིང་མོའི་བསམ་པ། སྲིང་མོ་བེ་ཏ་སི་བསམ་པ། ཅི་བསམ་ཀྱག་ཟེར་ན་ད་མི་གཞན་ངོས་ནས་ཆོས་པ་ནི་འུ་ཟུག་ཞིག་མ་སྐྱིད་པོ་ཞིག་འདུག་པ། ངའི་ཨ་ཅོ་ཆོས་ནི་ཚུགས་ཤིག་འདི་ནི་ད་སྡུག་བསྔལ་མྱོང་ཅེས་ཤིག་མི་གཞན་མ་འོ་ནི་ཚོད་བྱ་ཅེས་ཤིག་གཉེན་དྲུང་པོ་འོ་ན་ངོ་ཚ་ཅེས་ཤིག་འོ་དེ་ཟུག་ཞིག་བ་ནི་མི་ནུག་ད་ངའི་ཨ་ཅོ་ཐུག་ན་བླ་མ་ཡིས་ཟེར་དེ་ནི་ཞབས་ཕྱི་ཁྲིད་ཀྱི་འདུག་ཞབས་ཕྱི་ཆ་ཅི་འདུག་ཅིག་བསྟེན་བསམ་སྟེ། དེ་ནས་བལྟས་ན་ཡོད་ཀ་ནི་མི་འོ་ན་དྲིས་ཀྱག་འོ་ཟུག་འོ་ཟུག་རྣལ་འབྱོར་པ་ཞིག་མཐོང་ས་ཟེར་ཏེ། དེ་ནས་སྤྲད་ཅིག་འོ་དེ་འོ་དྲིན་ཟེར་ས་ས་ཁྱ་ལ་འདུག་ཟེར། ཟེར་མཁན་དེ་ཚོར་ཀྱག་ཚོར་ཅིག་དེ་ནས་དྲིན་དུ་སླེབས་ཏེ་ཡང་སྐད་ཆ་དྲིས་ཅིག་འོ་སྐྱིད་པོ་ནི་འདུག་ཟེར་ཚོར་པ་སང་དེ་ནས་སྐྱིད་པོ་ཁོང་བཞུགས་ས་སླེབས་ཀྱག་སྲིང་མོ། དེ་ག་སླེབས་པ་དེ་ནས་ད་སྲིང་མོ་ཟེར་རྗེ་བཙུན་མི་ལ་ཞུ་ཚུགས། ད་ཨ་ཅོ་རང་ཆོས་དེ་ནི་ཁ་ཟ་རྒྱུ་མེད། ལུས་ལ་གོན་རྒྱུ་མེད། འོ་ཁྲེལ་ངོ་ཚ་མེད་ག་ནས་ཆོས་ཤིག་འདུག་དེ་སོང་པ་སང་ད་དེ་ཙོགས་ཤིག་ཅང་འོང་ཅིས་མི་ནུག་ད་ཨ་ཅོ་རང་ཡིད་སྣམ་བུ་དེ་ཡ་དེ་ནས་མ་འཇོག་ཞིག་མཛད་དེ། དེ་ནས་ཁོ་གཞན་མ་འོ་ནི་ཆོས་པ་ནི་བླ་མ་བ་རི་ལོ་ཙཱ་བ་ཟེར་མཁན་དཔེར་ན་འོག་ན་ཁྲི་བརྩིགས་སྟེང་ན་གདུགས་ཕུབ་བར་དུ་དེ་ནས་སྐུ་དར་ཟབ་ཀྱི་སྦུབས་ན་བྱ་དེ་ནས་ཞལ་འོན་བྱ་དང་ཆང་ཡི་ནང་ལ་འགྲོ་བ། དེ་ནས་གྲྭ་བ་བུ་སློབ་རྣམས་ཀྱིས་དུང་ཕུ་བ་ཅིག་དེ་ནས་མི་མང་པོ་འདུས་ཏེ་འབུལ་བ་བསམ་གྱིས་མི་ཁྱབ་པ་ཕུལ་མཁན་དེ་ཚོ་ཞིག་འོང་འདུག་དེ་ནས་དེ་སོང་པ་སང་འཁོར་དང་གཉེན་ཚན་འོང་ན་ཕན་ཐོགས་པ་མི་རྣམས་འོང་ན་ངོམ་ཆོག་པའི་དེ་ཚོ་གི་ཆོས་བཟང་པོ་ཞིག་འདུག་པ། ད་དེ་ཟེར་ཞབས་ཕྱི་ཁྲིད་ཅེས་འདུག་པ་ཅིག་ལྟོས་དང་ལྟོས་སམ། གལ་ཏེ་ཁྲིད་ན་ད་དེ་ནི་ཅིག་གྲྭ་པ་ཐུ་ཆོག་ཅིག་མ་གཏོགས་མ་བྱ་ན་ཡང་མ་སྐྱིད་པོ་འོང་ཅེས་འདུག་དེ་མ་ཡིན་ན་ད་ཨ་ཅོ་རང་ཨ་ཅོ་རང་ཡང་དེ་ནི་ཆོས་སྡུག་མྱོང་མཁན་ནི་ཆོས་ཨི་དང་དེ་ནི་ང་སྲིང་མོའི་ཐབས་ཤེས་དེ་གཉིས་ཟེར་དེ་ནི་ང་དང་མི་ཚེ་བུ་ཅི་ཞིག་མི་འདུག་ཟེར་དེ་ནི་སྲིང་མོ་ངུ་བ་བཙུགས་པ། དེ་ནས་རྗེ་བཙུན་མི་ལ་ཟེར་ད་དཔེ་ད་ཁྱོད་རང་དེ་ཟུག་མ་ཟེར། ཁྱོད་རང་ད་ངའི་ཆ་ལུགས་འོག་ན་ཁྱོད་རང་ངོ་ཚ་ཅོ་ཟེར་རོགས་པ་ཡིན་ན་ཡང་ད་ང་ཙོགས་ཤིག་ཡིན་ན་ཅི་ད་ང་རང་ཡི་ལུས་ཡོད་ཅེས་པོ་དེ་ན་ང་དེ་ན་ང་ཚིམ་དེ་རག་འོ་དེ་ན་ད་ཆོས་དང་མཇལ་བ་ཡིན་པ་སང་ང་ངོ་ཚ་དགོས་ཤེས་རང་ཅང་མེད་རག་དེ་ནི་ཁྱད་པར་དུ་ང་ཨ་མ་ནི་སྐྱེས་ཟ་ནི་ཅི་ཡོད་ད་དེ་ན་ཁོ་དག་ས་ཡོད་དེ་ནོག་དེ་སོང་པ་སང་ང་ངོ་ཚ་རྒྱུ་ཅི་ཡོད། སྤྱིར་བཏང་ནི་དེ་ནི་ད་ཅི་སྡིག་པ་ངོ་ཤེས་ཏེ་ཡིན་ན་ཡང་སྡིག་པ་མ་འཛེམ་མ་དེ་ནི་ཕ་མའི་ཐུགས་དཀྲུག་བླ་མ་དཀོན་མཆོག་གི་སྐུ་ལ་འབག་རང་དོན་སྒྲུབ་པའི་ཆེད་དུ་དེ་ནི་ཅི་གཡོ་སྒྱུ་མགོ་སྐོར་ལ་སོགས་པའི་སྒོ་ནས་དེ་ནི་སེམས་ཅན་ལ་གནོད་པ་བཅོ་ཅེས། དེ་ནི་རང་དང་གཞན་ལ་རང་ལ་གནོད་ཅེས་གཞན་ལ་གནོད་ཅེས། འོ་ལྷ་མི་དམ་པ་ཀུན་ནི་ཁྲེལ་ཅེས། དེ་ནི་ལྷ་མི་དམ་པ་ཀུན་ཚང་མས་ཁྲེལ་ཅེས་ཟེར་དེ་ཚོ་ལ་ཟིན་པ་སང་། དེ་ཚོ་ཟེར་ལ་སོང་ད་ཚེ་འདི་ལ་ཡང་ངོ་ཚ་ཅེས་ཡིན་ནོག་ཚེ་ཕྱི་མ་ལ་ཡིན་ན་ཡང་ང་ད་ངོ་ཚ་དགོས་ཤེས་ཅན་ཅིག་ཡིན་ནོག་ཁྱད་པར་དུ་ད་ཁྱོད་རང་ལུས་ལ་ངའི་ལུས་ལ་ངོ་ཚ་ན་ཁྱོད་རང་ཡིན་ན་ཨ་མ་ནས་སྐྱེས་ཟ་ནས་མེད་ཀ་ནས་དེ་ནི་ཁྱོད་རང་གྲང་དེ་ནི་སྤྲང་འབུར་ཅིག་ཐོན་འདུག་པ་ངོ་ཚ་ན་ད་དེ་ཡང་ངོ་ཚ་དགོས་ཤེས་ཡིན་ནོག་ད་ཁྱོད་རང་བསམ་བློ་ང་ཅིག་ཟ་རྒྱུ་མེད་འཐུང་རྒྱུ་མེད་གོན་རྒྱུ་མེད། གོན་རྒྱུ་མེད་དེ་ད་ཨེ་ཟོ་སྒོམ་ཉམས་ལེན་ཅོ་ཅེས་པོ་ང་ཅིག་ཟ་རྒྱུ་འཐུང་རྒྱུ་མ་འབྱོར་ཡིན་ཅེས་འདུག་བསམ་ན་ནི་དེ་ཟུག་མ་ནག་ཅི་དང་ནི་ང་རང་དེ་ནི་འཁོར་བ་ངན་སོང་གི་སྡུག་བསྔལ་ལ་ཧྲན་ཏེ་འཇིགས་ཏེ་དེ་ནི་དཔེར་ན་གསོན་པོ་མེ་ནང་དུ་བཅུག་མཁན་ནང་བཞིན་དེ་ཟུག་གི་འཇིགས་སྐྲག་ཆེན་མོ། འོ་དཔེར་ན་དེ་ན་ནང་བཞིན་ཅིག་གི་མི་སྐྱུག་གི་ཡོད་མཁན་ཞིག་ག་དེ་ནི་ཁར་ཇི་བཏང་མཁན་ཙོགས་ག་འོ་ད་ཞེ་ལོག་པ། ད་དེ་ན་ཙོགས་ག་དེ་ནི་ཕ་བསད་མཁན་ནི་སོ་སོའི་ལག་པ་དམར་པོ་མཐོང་བ་ལྟར་དུ་སེམས་མི་དགའ་བ། འོ་ད་དེ་ཟུག་ཞིག་ཡོད་པ་སང་ངའི་འཇིག་རྟེན་ཆོས་བརྒྱད་ཡིན་སྤངས་ཏེ་ཡིན། འོ་ཁྱད་པར་དུ་དེ་ནི་ང་རང་ལྷོ་བྲག་མར་པ་ལོ་ཙཱའི་བཀའ་ལུང་ནང་བཞིན་འཇིག་རྟེན་ཆོས་བརྒྱད་འདུ་འཛིའི་གཡེང་བ་སྤོངས་ཏེ་གྱོང་ལྟོ་གོས་གཏམ་གསུམ་ལ་བཏང་སྟེ་ཉེས་མེད་ཀྱི་དེ་ནི་དབེན་པ་འགྲིམ་ལ་དེ་ནི་ཚེ་འདིར་བློས་བཏང་གི་བསམ་སྦྱོར་དྲག་པོའི་སྒྲུབ་པ་གཙོ་བོར་ཐོན་ཅིག་གསུངས་ཏེ་འོ་ད་བླ་མའི་དེ་ཚོ་གི་བཀའ་བཞིན་ཡོད་དེ་སོང་པ་སང་ངས་བླ་མའི་བཀའ་སྒྲུབ་པ་ཡིན། བཀའ་བཞིན་སྒྲུབ་ན་དེ་ནི་འཁོར་བ་རང་གི་འཁོར་ལ་དེ་ནི་སེམས་ཅན་སུ་བྱུང་ན་ཡང་བདེ་ཞིང་སྐྱིད་པ་ཙམ་དུ་མ་ཟད་དེ་ནི་རང་གཞན་སེམས་ཅན་ཀུན་ལ་དེ་ནི་གཏན་གྱི་བདེ་བ་གཏན་གྱི་བདེ་སྐྱིད་ཡོད་ཅེས་ཤིག་དང་དེ་ནི། ང་ད་ནམ་ཤི་པ་ད་མེད་མཁན་ནི་ད་མི་ལུས་པོ། དེ་ཟུག་མི་ལུས་པོ་དེ་ཟུག་ཞིག་ཡིན་པ་སང་དེ་ནི་ང་ད་ཚེ་འདིའི་བྱ་བ་ཨ་ལ་འཇིག་རྟེན་ཆོས་བརྒྱད་ཅིག་གི་བདེ་སྐྱིད་སྙན་གྲགས་ལ་སོགས་པ་དེ་ཟུག་གི་ད་གང་ལྟར་འཇིག་རྟེན་ཆོས་བརྒྱད་སྤངས་ཏེ། དེ་ཚོ་བཅོས་ཏེ་ཡིན། སྤྱིར་བཏང་ནི་དེ་ནི་ངས་བསྒྲུབས་ན་ད་བླ་མ་བ་རི་ལོ་ཙཱ་བ་ཁོང་སང་ཁོང་གི་ཞབས་ཕྱི་དང་བ་བོར་ཁོང་ཙམ་ཞིག་བསྒྲུབས་ནའང་སྒྲུབ་ཐུབ་ཅེས་འདུག་ཡིན་ན་ཡང་ངས་ཚེ་འདིར་སངས་རྒྱས་ཐོབ་ཅེས་སི་ང་རང་འདོད་པ་ཡོད་པ་སང་དེ་ནི་ངས་སྒྲུབ་པ་ཉམས་ལེན་ལ་བརྩོན་འགྲུས་བཅོས་ཏེ་ཡིན། ད་དཔེ་ད་ཁྱོད་རང་དེ་ནི་འཇིག་རྟེན་ཆོས་བརྒྱད་སྤངས་ཟེར་ཡ་ལ་ཨ་ཅོའི་སྟེང་ནས་དེ་ནི་ལ་ཕྱི་གངས་ར་ང་དང་སྒོ་མ་ཆེན། ཆོས་བརྒྱད་བློས་བཏང་ན་ཆོས་བརྒྱད་ འཇིག་རྟེན་ཆོས་བརྒྱད་བློས་བཏང་སྟེ་དེ་ནས་ང་དང་སྒོམ་ཐུབ་ན་ཚེ་འདི་དང་ཚེ་ཕྱི་མ་གཉིས་ཀ་དེ་ནས་ང་དང་སྐྱིད་པའི་ཉི་མ་ཤར་ཅེས་ཤིག་ཡོད་ཀྱག་དེ་སོང་པ་སང་ཁྱོད་རང་ཨ་ཅོའི་གླུ་ཡི་ཉོན་གསུངས་ཏེ་དེ་ནས་འོ་རྗེ་བཙུན་མི་ལ་རས་པའི་སྲིང་མོ་ད། གླུ་ཞིག་བླངས་མཛད་དེ་ད་གླུ་དེ་རིང་མོ་ཙོགས་འདུག་པ། ཁ་ཅིག་དེ་ནི་པ་ལ་རྗེ་དུས་གསུམ་སངས་རྒྱས་འགྲོ་བའི་མགོན། ཆོས་བརྒྱད་སྐྱོན་གྱིས་མ་གོས་དང་། བུ་རྒྱུད་བྱིན་གྱིས་རློབས་མཛད་པ། སྒྲ་སྒྱུར་མར་པའི་ཞབས་ལ་འདུད། ཚེ་འདི་ཡི་འདོད་པའི་གདུང་བ་ཡིས། སྲིང་མོ་ཉོན་ཅིག་པེ་ཏ་ལྕམ། གདུགས་ཡ་ཐོག་གསེར་གྱི་གན་ཇི་ར་བཀྲག་དང་གཅིག་མ་ཐོག་རྒྱ་མོ་དག་གི་ཤམ་བུ་བསྒྲིགས་དང་གཉིས། བར་གདུགས་རྩིབས་རྨ་བྱའི་ལྡིང་ཁང་བརྩིགས་དང་གསུམ། སེང་ལྡེང་དམར་པོ་ཡུ་བ་འདྲོངས་དང་བཞི། འདི་བཞི་གཤམ་ན་ཨ་ཅོས་ཤོམ་ཙམ་གདའ། ཆོས་བརྒྱད་དུ་འདུག་པའི་ཨ་ཅོ་སྤངས་པ་ཡིན། ཆོས་བརྒྱད་སྤངས་པས་སྐྱིད་པའི་ཉི་མ་ཤར། དེ་ཕྱིར་ཆོས་བརྒྱད་སྤོངས་ཤིག་པེ་ཏ་ལྕམ། ཆོས་བརྒྱད་སྤོངས་ལ་ལ་ཕྱི་གང་ལ་ཞིག་འོ་སྐོལ་ལྕམ་སྲིང་སྡེབ་ལ་ལ་ཕྱི་གང་ལ་ཞིག་གསུངས་ཏེ་ད་དེ་ཚོ་གི་མགུར་མང་པོ་འཐེན་ན་མཛད་དེ་ཡ་དེ། ད་གང་ལྟར་ང་དང་མིང་སྲིང་གཉིས་ཀ་ཆོས་བརྒྱད་སྤངས་ཏེ་དེ་ནས་ལ་ཕྱི་གང་ལ་སྒོམ་པ་ཕྱིན་གསུངས་ཏེ་དེ་ཚོ་གི་མགུར་མང་པོ་གསུངས་ཏེ་དེ་ནས་མཐར། མགུར་ཚར་གཅིག་དེ་ནི་ད་པེ་ཏ་ཟེར་ཀྱག་ད་ཨ་ཅོ་རང་འཇིག་རྟེན་ཆོས་བརྒྱད་ཟེར་མཁན་པོ་སྐྱིད་པོ་དེ་ཟེར་དེ་ཅི་འདུག་པ། དེ་ནི་ང་དང་སྐྱིད་པོ་དེ་དགོས་ཤེས་འདུག་པ། ང་དང་མིང་སྲིང་གཉིས་ཀ་སྤང་དགོས་ཤེས་ཅང་མི་འདུག་ད་ཨ་ཅོ་རང་དེ་ནི་བླ་མ་བ་རི་ལོ་ཙཱ་བ་ཙོགས་ཤིག་ཆ་ཅེས་འོང་ཅེས་ཤིག་མེད་པ་སང་དེ་ནི་ཨ་ཅོ་རང་ཅིག་སྙད་བཏགས་ཏེ་ཅིག་བདེན་བདེན་ཅིག་བཤད་རྒྱུ་འདུག་པ། ད་ང་ཡིན་ན་ནི་དེ་ནི་ཁ་ལ་ཟ་རྒྱུ་མེད། ལུས་ལ་གོན་རྒྱུ་མེད་པའི་འོ་སྡུག་བསྔལ་མྱོང་ཅེས་སི་ཕིའ་དེ་ནི་ལ་ཕྱི་གངས་ར་ཟེར་ས་མི་འགྲོ་མི་ཆ་ཨ་ལ། འོ་ལ་ཕྱི་གངས་ར་ཟེར་མཁན་གང་ན་ཡོད་ཅང་རྒྱུས་མེད། ད་ཨ་ཅོ་རང་ཡང་དེ་ནི་རི་དྭགས་ཀུན་ཁྱི་དེད་མཁན་ནང་བཞིན་གཡེང་བ་ཕོངས་པ་ཕྱིན་མ་ད་ལ་ས་སྐྱ་གཅིག་ཏུ་བསྡད་ན་དེ་ནི་ཐུགས་དམ་ཡང་འཕེལ་ཅེས་དང་དེ་ནི་ངས་བཙལ་ཏེ་བཙལ་ཟ་ན་ཡང་དེ་ནི་བཙལ་ཅེས་ལས་སླ་མོ་ཡོང་ཅེས་རག་དེ་སོང་པ་སང་ད། ཨ་ཅོ་རང་ཡི་ག་བཞུགས། དེ་ནས་ད་ཨ་ཅོ་རང་ཡི་ག་དུས་རྟག་ཏུ་བཞུགས་མ་བཞུགས་ན་ཡང་དེ་ནས་ཞག་ཁ་ཅིག་ག་ནས་ཡང་བཞུགས། ངའི་ཡི་སྣམ་བུ་དེ་དེ་ནས་མ་གཡོག་མཛད། དེ་ནས་ངས་ཡང་ཅིག་སློང་མོ་ཞིག་བརྒྱབ་སྟེ་ཅིག་ཟ་ཅིག་འཐུང་ཅིག་ཞིག་ཐོབ་ན་ངས་ཨ་ཅོ་རང་ཡི་ག་སྐྱ་ལ་ཡོང་ངིན་ཟེར་ཀྱག་དེ་ནས་ཞག་ཁ་ཅིག་ག་ནས་མེད་བཞུགས་ཟེར་བ་དེ་ནས་རྗེ་བཙུན་མི་ལའང་ཞག་ཁ་ཅིག་བཞུགས་ཅེས་ཟེར་ཁས་བླངས་བཅོས་ཏེ་དེ་ནས་སྲིང་མོས། བོར་མཁན་ནི་སྣམ་བུ་དེ་ད་ཡན་ལག་ཚང་མ་ཤུབས་རེ་རེ་བཅོས་ཏེ་བོར་ཀྱག་ད་མཛུ་གུ་ནས་ཤུབས་རེ་རེ། དེ་ནས་རྐང་པ་ཤུབས་རེ་རེ། མགོ་ཤུབས། དེ་ནས་ཁོང་རང་ཕོ་མཚན་ལ་ཤུབས་གཅིག་འོ་ད་དེ་ཚོ་བཅོས་ཏེ་བོར་ཀྱག་དེ་ནས་ཞག་ཁ་ཅིག་ནས་སྲིང་མོ་ལོག་སྟེ་སླེབས་པ་ཅིག་དེ་ཨ་ཅོ་རང་ཅི་ཡ་ཚོ་གོ་སྣམ་བུ་དེ་གོས་མ་བཙེམས་པ་ན་ཟེར་ཀྱག་འོ་ངས་བཙེམས་ཏེ་འོ་ཟེར་ཏེ་དེ་ནས་ད་ཤུབས་བོ་ནི་རེ་རེ་བཞིན་དུ་གོན་ཀྱག་ཤུབས་བོ་ནི་རེ་རེ་བཞིན་དུ་གོན་ལ་ཅིག་དེ་ནས། སྲིང་མོས་ཧྲོ་ཙམ་ལངས་ཏེ། ད་ཨ་ཅོ་རང་མ་ནི་མི་ཙོགས་སི་མ་ནི་མི་ལུག་ཨ་ལ། ངོ་ཚ་ཟེར་མཁན་མ་ནི་ཤེས་ས་མེད་ཅི་འདུག་ད་ངོ་ཚ་ཟེར་མཁན་མི་ཤེས་མི་ཤེས་དེ་ཟེར་ཁ་ཐོག་ག་དེ་ནི་ངས་མ་ནི་དཀའ་ངལ་བར་དོ་ཁུར་ཏེ་དེ་ནི་ཐད་ཀ་ནས་སྣམ་བུ་དེ་ཡང་ཨ་ཅོ་ནས་གོན་ལ་བཏང་སོགས། མཚམས་རེ་ནི་ཨ་ཅོ་རང་སྒྲུབ་པ་ཉམས་ལེན་མ་ནི་ཡང་གཞན་ཅང་ཅོ་ཅེས་སི་དུས་ཚོད་མེད་ཟེར་འདུག་ཡང་མཚམས་རེ་ནི་ཨུ་ཚུགས་དོན་མེད་དུ་ལ་ཟེར་ཅོ་ཅེས་སི་དེ་ནི་དུས་ཚོད་དེ་ཚོ་འོ་ཅེས་འདུག་ཟེར་ཏེ་ད་རྗེ་བཙུན་མི་ལ་འབར་ཁ་ནས་ཇི་ལྟ་རིང་མོ་ཟེར། དེ་འབར་ར་ཅིག་ད་རྗེ་བཙུན་མི་ལ་རེ་གསུངས་ཀྱག་ད་ང་ནི་རྣལ་འབྱོར་པ་དེ་ནི། ངོ་ཚ་ཤེས་པ་སང་ངས་དེ་ནི་དམ་ཚིག་དང་སྡོམ་པའང་སྲུང་དེ་ཡིན་གསུངས་ཀྱག་ད་ཁྱོད་རང་སྲིང་མོ་ནི་ང་དེ་ནི་ངའི་གཟུགས་པོའི་ཆ་ལུགས་བ་དེ་ནི་ངོ་ཚ་བཅོས་རུག་ད་ངའི་ཡི་མཚན་མ་འོ་ཕོ་མཚན་འོ་དྲག་ན་ནི་ཅི་དྲག་ཕོ་ཅི་ཞིག་མི་རག་དེ་སོང་པ་སང་ད་ངའི་དགེ་བ་ལ་བར་ཆད་ཆ་ནའང་ཆ་ངའི་ཤུབས་ཅིག་བཙེམ་བཏང་སེམས་ཏེ་ད་འུ་ཚོ་ངའི་ཤུབས་རིགས་བཙེམ་ཏེ་བོར་ཏེ་ཡོད། ད་ཅི་ད་ནི་ཁྱོད་རང་བཙེམ་ཏེ་བོར་ཏེ་དེ་སོང་པ་སང་ད་ཁྱོད་རང་སྣམ་བུ་དེ་གོན་ལ་སོང་སྟེ་མེད། གོན་ལ་སོང་སྟེ་མེད། ངའི་ཡི་འུ་ན་གོས་བཅོས་ཏེ་ཡོད། ངོ་ཚའི་གོས་ཤིག་བཅོས་ཏེ་ཡོད། ད་སྤྱིར་བཏང་ནི་ཁྱོད་རང་དེ་ནི་ངོ་ཚ་དགོས་ཤེས་ལ་ཅན་དེ་ངོ་ཚ་བཅོ་མི་རུག་ངོ་ཚ་མི་དགོས་ཅན་དེ་ངོ་ཚ་བཅོ་རུག་དེ་སོང་པ་སང་ཁྱོད་ཅག་འཇིག་རྟེན་པ་ངོ་ཚ་བཅོ་ཤེས་མི་ནུག་གསུངས་ཏེ། ད་ཁྱོད་རང་ཡིན་ངོ་ཚ་ག་ཟུག་བཅོ་དགོས་ཤེས་དེ་ཨི་ཟུག་ཞིག་ཡིན་ནག་ཟེར། དེ་ནི་ཁོང་དེ་ནི་ངོ་ཚ་བྱེད་ལུགས་ཀྱི་དེ་ནི་གླུ་དེ་བླངས་མཛད་ཀྱག་ཡ་ལེ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། དགྲ་ངོ་ཚ་ཤེས་པར་བྱིན་གྱིས་རློབས། ངོ་ཚས་བཅིངས་པའི་པེ་ཏ་ལྕམ། དར་ཅིག་ཨ་ཅོའི་ལུས་ལ་ཉོན། ཁྱོད་ཐ་སྙད་རྨོངས་པའི་ངོ་ཚ་མཁན། ངོ་མི་ཚ་ལ་ངོ་མཚར་བྱེད། ང་ངོ་ཚའི་དོན་ཤེས་རྣལ་འབྱོར་ང་། སྒོ་གསུམ་ལྷུག་པར་འདུག་པ་ལ། ངོ་ཚའི་སྒྲོ་སྐུར་ག་ལ་ཡོད། ལུས་ཕོ་མོར་གྲུབ་པ་ཤེས་ཟིན་ན། མཚན་མ་ཡོད་པ་སུས་ཀྱང་ཤེས། ཁྲེལ་དང་ངོ་ཚ་སྲུང་བ་རྣམས། འཇིག་རྟེན་ཕལ་ལ་མི་འདུག་སྟེ། ངོ་ཚའི་བུ་མོ་རིམ་གྱིས་ཉོས། ངོ་ཚའི་བུ་ཕོ་པང་དུ་བླངས། བརྣབ་སེམས་གནོད་སེམས་ལོག་ལྟས་དགྲས། ངན་སྤྱོད་གཡོ་སྒྱུ་རྐུ་འཕྲོག་དང་། བློ་གཏད་ཉེ་བ་བསླུ་བ་རྣམས། ཁྲེལ་ངོ་ཚ་ཡིན་ཏེ་འཛེམ་མཁན་ཉུང་། ཚེ་འདི་བློས་བཏང་གི་སྒོམ་ཆེན་ཀུན། ཉམས་ལེན་གནད་ཀྱི་མན་ངག་མཆོག། ཟབ་མོ་རྡོ་རྗེ་གསང་སྤྱོད་ཀྱི། མི་ཚེ་ཆོས་ལ་སྐྱེལ་བ་ལ། བཅོས་མའི་ངོ་ཚ་བྱེད་དོན་མེད། དེའི་ཕྱིར་རང་སྡུག་མ་ཞུམ་པར། དཔེ་ལྟ་ཤེས་པ་རང་སོར་ཞོག་གསུངས་ཏེ་གླུ་བླངས་མཛད་ཀྱག། ད་གང་ལྟར་དེ་ན་ཁྱོད་རང་འོ་ད་ཅིག་སྡིག་པ་མི་དགེ་བ་ཅོ་ཅེས་དེ་འོ་ན་ངོ་ཚ་ཅོ་དགོས་ས་ནོག་ཏུ་ཡིན་ནའང་དེ་སོང་མ་འཛེམ་མ་ངོ་ཚ་མ་བརྩི་ཡ་དེ་ཚང་མས་ཅོ་རུག་ཟེར་ཚུགས། དེ་ནི་ཅི་ངོ་ཚ་ཅོ་མི་དགོས་ཤེས་ཅན་ཅི་རང་བཞིན་ནས་ཡོད་མཁན་ཅི་ཕོ་གྲུབ་དུ་བཟོས་ན་ཁོ་རང་ཕོ་མཚན་ཡོད་ཀྱག། མོ་གྲུབ་དུ་བཟོས་ན་མོ་མཚན་ཡོད་མཁན་སུ་ཡིན་ནའང་ཤེས་ས་ནོག། གོས་ལ་གོན་ནའང་མ་གོན་ནའང་ཚང་མས་ཤེས་ས་ནོག། དེ་ཡང་ངོ་ཚ་དགོས་ཤེས་ཅང་མེད་ཀྱག། ཡིན་ནའང་ངོ་ཚ་དགོས་ཤེས་ཅན་དེ་སྡིག་པ་མི་དགེ་བ་ལ་སོགས་པ་དེ་འོ་ནི་ནག་པ་དེ་ཡང་ངོ་ཚ་ཅོ་མཁན་སུའང་མི་ནུག། ཚང་མས་མ་ནི་མ་འཛེམ་མ་ཅོ་རུག། དེ་སོང་པ་སང་ཁྱོད་རང་ངོ་ཚ་ཅོ་ཤེས་ཡ་མི་ནུག་གསུངས་ཀྱག། ད་དེ་ཚོ་གསུངས་པ་སང་དེ་ནི་སྲིང་མོ་ངོ་ན་གི་འདྲ་སྟེ། དེ་ནི་ད་སློང་མོ་རྒྱབ་སྟེ་ཁྱོང་མཁན་ནི་དེ་ད་རྒྱག་ཆུ་དུར་ཟེར་ཚུགས་ད་དེ་ཚོ་ཕུལ་ཏེ་ད། ཨ་ཅོ་རང་ངས་ཟེར་ན་ནི་ཨ་ཅོ་རང་ཅང་ཉན་ཅེས་མི་ནུག། ཡིན་ནའང་ད་ངས་ཨ་ཅོ་རང་བློས་བཏང་ཐུབ་ཅེས་ཤིག་མི་ནུག། དེ་སོང་པ་སང་ཨི་ཀུན་འདོན་ན་མཛད། ངས་ད་རུང་སློང་མོ་རྒྱབ་སྟེ་དེ་ནི་ཅི་ཐོབ་ན་ཡང་ཁུར་ཏེ་ཡོང་ངིན་ཟེར་ཏེ་ཆ་ཅེས་ཆོས་ཚུགས། དེ་ནི་རྗེ་བཙུན་མི་ལ་རས་པའི་ཐུགས་བསམ་ལ་ངའི་སྲིང་མོ་དེ་ཅིག་ཆོས་ཅོ་ཅེས་བསམ་བློ་ཞིག་འཁོར་ཐུབ་ཅེས་འདུག་ཨ་བལྟས་ཡིན་བསམ་སྟེ། དེ་ནས་ཁོང་གིས་ད་ཞག་ཁ་ཅིག་ཁྱོད་རང་ཨི་རྒྱགས་ཀུན་ཚར་ཚར་ཚུགས་པ་ཁྱོད་རང་ཨི་ཁ་ཞག་ཁ་ཅིག་ང་མཉམ་པོ་སྡོད། ཁྱོད་རང་ཆོས་མ་ཅོ་ན་ཡང་དེ་ནས་སྡིག་པ་མ་ཅོ་ཨ། སྡིག་པ་མ་བསགས་ཨ། ཁྱོད་རང་ཞག་ཁ་ཅིག་ཨི་ཁ་སྡོད་གསུངས་ཀྱག། དེ་ནས་སྲིང་མོའང་དེ་ཁ་ཞག་ཁ་ཅིག་བསྡད་ཟ་ནས་དེ་ནས་རྗེ་བཙུན་མི་ལ་རས་པའི་སྲིང་མོ་ཨ་ལས་རྒྱུ་འབྲས་སི་ཆོས་ཁ་ཅིག་གསུང་མཁན་ཅིག་ད། ལས་རྒྱུ་འབྲས་སི་ཆོས་ཁ་ཅིག་གསུངས་པ་སང་དེ་ནས་སྲིང་མོའང་རྩེ་ཞིག་བློ་བསྒྱུར་ཏེ་དེ་ནས་ཆོས་ཅོ་ཅེས་བསམ་བློ་རྩེ་འཁོར་མཁན་ཅིག་འདུག། དེ་དེ་འཁོར་ཟ་ནས་ད་ཨིན་ཐུར་ལ་དེ་རིང་སོ་མ་ཡོང་ཡ་རེ་རྣམ་ཐར་སོ་མ། ཨོ་ད་དེ་འཁོར་དུ་ཡོད་ཟ་ནས་ཞག་ཞིག་ཨ་ནེ་ད་ཨ་ཁུ་དེ་ཤེས་ཅིག། དེ་ནས་ཨ་ནེའང་དེ་ནས་སེམས་གཏིང་ནས་འགྱོད་པ་ཧྲམ་ཏེ་སྐྱེས་ཏེ། སྔ་ལ་ད་མན་གན་ཅོས་མཁན་ནོ་ལ། རྗེ་བཙུན་མི་ལ་ཁོང་ལ་མན་གན་ཅོས་མཁན་ནོ་ལ། དེ་ནས་སེམས་གཏིང་ནས་འགྱོད་པ་སྐྱེས་པ་སང་། དེ་ནས་ཨ་ནེ་མཛོ་ཞིག་ག་དེ་ནས་ད་རྒྱགས་ཁལ་ཅིག་བཀལ་ཏེ། དེ་ནས་དྲིན་ཟེར་ས་རྒྱ་ལ་རྩ་ལེན་ཅིག་ག་ཡོང་ཤག། དེ་ནས་དྲིན་ལ་སླེབས་པ་ཅིག། དེ་ནས་སྤྱིར་བཏང་ནས་ཅ་ལག་ཀུན་དང་དེ་ནས་མཛོ་ཀུན་དེ་བཅོལ་ཏེ། དེ་ནས་ཨ་ནེ་ཁོ་རང་ཅི་ཙམ་ཞིག་ཐག་ན་ཡང་དེ་ཀུན་རྒྱབ་པ་ཁུར་ཏེ་ཡོང་ཤག། དེ་ནས་རྒྱབ་པ་ཁུར་ཏེ་ཡོང་པ་སང་དེ་ནས་ད་ས་རྗེ་བཙུན་མི་ལའི་སྲིང་མོ་པེ་ཏ་ཁོང་དེ་ནས་པོ་ཏོ་ཟེར་ཟེར་ད་པོ་ཏོ་ཟེར་ནས་ཅི་ཁོ་ས་སྐྱ་ཚོ་ཡིན་རྒྱག་པ། དེ་ནས་ད་ལྟ་ལ་སང་ཨ་ནེ་ཡོང་བ་མཐོང་ཀྱག། ཨ་ནེ་ཡོང་བ་མཐོང་བ་ཅིག། དེ་ནས་སྲིང་མོ་ཟེར་ད་ཨ་ནེ་ཟེར་དེ་ནས་ང་དང་ཨ་མ་བུ་ཚ་ང་དང་མིང་སྲིང་འོ་ལ་དེ་ནས་སྡུག་ཧྲན་ཏེ་བཏང་པ་སང་དེ་ནས་ང་དང་མ་ཐུག་ན་རྒྱལ་ཟེར་ཚུགས། མ་ཐུག་ན་རྒྱལ་ཟེར་ཏེ་ད་དེ་ཕུག་པའི་འགྲམ་ཞིག་ནས་ཆུ་བ་ཚུགས་པ། ཆུ་དེ་ཟམ་པ་ཞིག་བ་ཚུགས། ཟམ་པ་དེ་གང་ལྟར་ཤིག་ད་ནས་ཅིག་སྲིང་མོ་ཟེར་ཡོང་མི་བཅུག་ཅེས་ཟེར་ཕྱིར་ཨ་ནེ། དེ་ནས་དེའི་ཟམ་པ་ཤིག་ཟེར་ནས་ཨ་ནེའང་ཟམ་པའི་མདུན་དེ་སླེབས་ཏེ་ཚུགས། སླེབས་ཟེར་ནས་དེ་ནས་ཨ་ནེ་ཟེར་ད་འབོ་ད་ཚུགས། ཚ་མོ་རྒྱུ་རྒྱུ་བ་ཟམ་པ་མ་ཤིག། ཨ་ནེ་ང་ཁྱེད་ཅག་སར་ཡོང་ཨ་ཟེར་ཚུགས། འོ་དེ་ནས་རྗེ་བཙུན་མི་ལའི་སྲིང་མོ་པེ་ཏ་ཟེར། འོ་ཨ་ནེ་རང་ཡོངས་པ་སང་ངའི་ཡི་ཟམ་པ་འོ་ཤིག་དེ་ཡིན་ཟེར་ཀྱག། དེ་ནས་ཨ་ནེ་ཟེར་ཟེར་ཀྱག། འོ་ད་ཚ་མོ་རང་བདེན་བདེན། དེ་བདེན། ཡིན་ནའང་ད་ང་འགྱོད་པ་ཧྲན་ཏེ་སྐྱེས་ཏེ་ཡོད། དེ་སོང་པ་སང་ད་ཁྱེད་ཅག་མིང་སྲིང་གཉིས་ཀ་ང་ཐུག་ག་ཡོངས་པིན། དེ་སོང་པ་སང་ཟམ་པ་མ་ཤིག་རྒྱུ་རྒྱུ་ཟམ་པ་བཙུགས་ཟེར་ཏེ། གལ་ཏེ་ཁྱེད་ཀྱིས་ཟམ་པ་མ་བཙུགས་ན་ཨ་ཅོ་ཨ་དེ་ནས་ང་ཨི་ཁ་ནས་སླེབས་ཏེ་འདུག་ཟེར་ཏེ་ལོན་ཅིག་ཟེར་རྒྱུ་རྒྱུ་ཟེར་ཏེ་ཨ་ནེ་ཟེར་དེ་ཟུག་ཟེར་ཚུགས། དེ་ནས་དེ་ཟ་ནས་རྗེ་བཙུན་མི་ལའང་དེ་ཟམ་པའི་ མདུན་ལ་སྲིང་མོ་ས་སླེབས་ཏེ་ཚུགས་སླེབས་པ་ཅིག་དེ་ནས། དེ་ནས་ཨ་ནེ་ས་ཕྱག་ཕུལ་ཏེ་ད། འོ་ང་ཁྱེད་ཅག་ཐུག་དགོས་ཤེས་རག་ཟེར་ཏེ་དེ་ནས་ལོ་རྒྱུས་མང་པོ་བཤད་ད་ཚུགས་པ། དེ་ནས་རྗེ་བཙུན་མི་ལ་རས་པའི་ཐུགས་བསམ་ལ་ད་ཨོ་ཁོ་རང་མ་ཐུག་ན་དེ་ནས་ང་ཆོས་པ་ཡིན་ཟེར་མཁན་དེ་མ་ནས་ཆ་ཅེས་མི་རག་དེ་གསུངས་པ་སོང་། ཐུག་ཐུག་ཡིན་ན་ཡང་ད་གོ་མ་ངའི་ཨ་ནེ་ཅིག་གི་ཤག་ཅིག་འདེབས་ཡིན་བསམ་ཀྱང་ད་ཤག་ཅིག་འདེབས་ཟེར་ན་ད་ཅིག་ང་ད་ཡང་སྤ་ཡི་ཚོ་ཞིག་ཟེར་ཟེར་ཅིག་ཟེར་ཡིན་བསམ་ཀྱང་ད་ཡང་སྤ་ཚོ་ད་ང་ད་དང་གི་རེ་པྲེང་ཚུགས་ཟེར་མ་པྲེང་ཆོས་ཅེས་ང་ད་དེ་ཚོ་དེ་ཅིག་ཡང་སྤ་ཡི་ཚོ་ཞིག་ཅིག་ཡང་སྤ་ཡི་ཚོ་བ་དེ་ཅིག་ཟེར་ཡིན་བསམ་སྟེ། དེ་ནི་རྗེ་བཙུན་མི་ལ་རས་པའི་གསུང་རྒྱག་ད་ཨ་ནི། དེ་ནི་ང་ད་སྤྱིར་བཏང་ནི་གཉེན་གྱི་ཁོ་ཐག་ཆོད་དེ་མེད། དེ་ནི་ཁྱད་པར་དུ་ཨ་ཁུ་དང་ཨ་ནེ་གཉིས་སི་ཁོ་ཐག་ཆོད་དེ་མེད། དེ་ནི་མགོ་མ་ཁྱི་ཁྱི་འདུག་དེ་ཚོ་ཧྲ་འདྲེ་བཏང་ཅི་ཟེར་ཁ་ཐོག་ག་དེ་ནི་ང་ཆོས་ཆོས་ཏེ་སྟིང་ནས་དེ་ནི་ང་སློང་མ་ཡོང་ཟ་ནས། དེ་ནི་ཨ་ནེ་ཁྱོད་རང་ག་ཟུག་ང་སྡུག་པོ་སྡུག་པོ་བཏང་སོང་ན་ལ། དེ་སོང་པ་སང་ཨ་ཁུ་དང་ཨ་ནེ་གཉིས་ཀ་མ་ནི་ཁོ་ཐག་ཆོད་དེ་མེད་ད་ལ། མ་ནི་གང་ལྟར་རེ་བ་མ་ནི་མེད། དེ་སོང་པ་སང་ད་ངས་དེ་ཡི་རྒྱུ་མཚན་གླུ་ཨི་ཟུག་ཞིག་ཡིན་ཟེར་ཏེ། འོ་ཨ་ནེ་ཁྲེལ་འདེབས་ཀྱི་གླུ་ཅིག་བླངས་ད་རྒྱག་དེ་གླུ་དེ་ཚོའི་མིང་ང་ཨ་ནེ་ཁྲེལ་འདེབས་ཀྱི་གླུ་ཟེར་ཏེ། འཕགས་ཀུན་ལ་བརྩེ་བའི་ཐུགས་རྗེ་ཅན། སྒྲ་སྒྱུར་མར་པའི་ཞབས་ལ་འདུད། གྲངས་སྙེད་མེད་བདག་གི་གཉེན་ཚོགས་གཅིག་ལ། ཆས་པ་དྲན་ནམ་ཨ་ནེ་སོམས། མི་དྲན་གླུ་ཡི་གསལ་ཞིག་འདེབས། མ་ཡེངས་འགྱོད་སེམས་སྐྱེད་ལ་ཉོན། ཀྱང་རྩ་ཡི་ཁུ་རུ་ན། ཕ་བཟང་གིས་བོར་བའི་མ་བུ་གསུམ། ནོར་ཡོད་དགུ་གྲོང་ལ་སྡུག་དགུ་བཅོལ། མཐར་ཧྲན་ཕུང་ཕེར་གྱིས་གཏོར་བ་བཞིན། ཁྱེད་ཨ་ཁུ་ཨ་ནེ་བཏང་བས་ན། ཕྱིར་ཉིན་གྱི་ཁོ་ཐག་དེ་ན་ཆོད། རྒོད་པོ་ང་ས་མཐར་ཁྱེར་བའི་ཚེ། མ་སྲིང་དྲན་ནས་ཡུལ་དུ་འོང་། མ་ཤི་སྲིང་མོ་ཁྱེར་བ་དེ། སྐྱོ་ཤས་སྙིང་རླུང་ལངས་པའི་མཐུས། རྩེ་གཅིག་སྒྲུབ་པ་བྱེད་པའི་ཚེ། འཚོ་བ་ཟས་ཀྱི་བཀྲེས་ཕོངས་བྱུང་། གཉེན་ཨ་ནེ་སྒོ་དྲུང་སློང་དུ་འོང་། ཁོས་མེད་ཀྱི་རྣལ་འབྱོར་ངོ་ཤེས་ནས། ཞེ་སྡང་གནོད་སེམས་བསམ་གྱུར་ནས། ཁྱི་ཆོ་ཆོ་ཟེར་ཞིང་འབོད་དུ་བྱུང་། དགྲ་ཡི་ཚུགས་ཤིང་འཕེར་ཁ་ཡིས། ལུས་གཉིས་ཕུང་བཞིན་དུ་བརྡུངས་པ་ན། ཆབ་ཁོག་མའི་ནང་དུ་ཁ་སྦུབ་བརྒྱལ། རིན་ཆེན་སྲོག་དང་ཐོས་བྲལ་བྱུང་། བླ་སོང་ཟེར་ཞིང་འཐབ་པ་དང་། རྐང་འགྲིམ་ཟེར་ཞིང་འབར་བ་ཡིས། ཚིག་རྩུབ་མཚོན་གྱིས་སྙིང་ནད་པ། སྡུག་བསྔལ་ཡི་ཆད་སྙིང་རླུང་ལངས། དབུགས་སྟོད་དུ་འཚང་ནས་སྐད་མ་ཐོན། དེ་རྗེས་བདག་ལ་མགོན་མེད་ཀྱང་། གཡོ་ཐབས་དུ་མས་ཁེངས་ཤིང་ཁྲོ། ཨ་ནེའི་ལུས་ལ་འདུན་མི་སེམས། ཨ་ནེའི་ཁོ་ཐག་དེ་ན་ཆོད། ཨ་ཁུའི་སྒོ་རུ་སླེབས་པའི་ཚེ། བསམ་ངན་སྦྱོར་རྩུབ་འབེན་ཚིག་ནི། ཡུལ་གྱི་ཕུང་འདྲེ་སླེབས་ཡོད་ཟེར། ཁྱིམ་མཚེས་གསོད་པའི་རམ་མདར་དྲན། མི་སྙན་ཁ་ན་ཐུང་གསུམ་སྨྲས། སྒོར་མོ་རྡོ་ཡི་ཆར་པ་བབས། ཉག་ཕྲ་མདའ་ཡི་ཟམ་པ་བཙུགས། སྙིང་ལ་བཟོད་བྲལ་ནད་ཀྱིས་བཏབ་པ། དེར་ཡང་སྲོག་དང་ཐོས་བྲལ་བྱུང་། ཨ་ཁུའི་ལུས་ལ་ཤེད་མེད་སེམས། ཨ་ཁུའི་ཁོ་ཐག་དེ་ན་ཆོད། རང་ཁོས་མེད་ཀྱི་ཉེ་བ་དགྲ་བས་སྡང་། དེ་རྗེས་རི་ལ་གོམས་པའི་ཚེ། འཆི་བདག་ཅན་གྱི་མཛེ་སེལ་ཏེ། མ་ཕོད་བརྩེ་བའི་འཕྲད་དུ་བྱུང་། མ་ཕོད་བརྩེ་བའི་འཕྲད་དུ་བྱུང་། བློ་དང་འཚམས་པའི་སྙིང་གཏམ་གྱིས། སྡུག་བསྔལ་ཅན་ལ་སེམས་གསོ་དང་། བློ་ཆོས་ལྡན་པའི་ཁ་ཟས་ཀྱིས། དབུལ་ཕོངས་བདག་གི་བཀྲེས་སྐོམ་སེལ། བཀའ་དྲིན་ཆེ་བར་འཁུམས་ལགས་ཀྱང་། སྐྱེས་བུ་ཆོས་མཛད་མ་ལགས་པ། མཛེ་སེལ་བྱུང་རུང་འཕྲད་དོན་མེད། ཨ་ནེ་འཕྲད་དོན་དེ་བས་ཆུང་། ད་ལྟ་ཉིད་དུ་སླར་ལོག་ལ། སྔ་བའི་དུས་སུ་འགྲོ་འདུག་རན་གསུངས་ཏེ། འོ་ད་ཨ་ནེ་ད་ཁྲེལ་འདེབས་པའི་གླུ་དེ་ཚོ་ཞིག་བཏང་འདུག་ཀྱང་། ད་ཡིན་ཅི་ཁྲེལ་འདེབས་གླུ་ཟེར་ན་ཨ་ནེ་ཁྲེལ་བཅུག་ཅི་ཟེར་བའི་གླུ་བཏང་ཟེར་བ་སང་ཨ་ནེ་ཁྲེལ་འདེབས་གླུ་ཟེར་ཏེ། ད་དོན་དག་མདོར་བསྡུས་ཞུ་ན་དེ་སྲིད་འཕགས་ཀུན་ལ་བརྩེ་བའི་ཐུགས་རྗེ་ཅན། སྒྲ་སྒྱུར་མར་པའི་ཞབས་ལ་འདུད་ཟེར་ཏེ་བླ་མ་ནི་གང་ལྟར་བླ་མའི་ཞབས་ལ་གསོལ་བ་བཏབ་སྟེ། སྤྲང་གཉེན་མེད་བདག་གི་གཉེན་མཛོད་ཅིག་སྤྲང་པོ་གཙང་མཁན་ང་དེ་ནི་གཉེན་མེད་མཁན་ངའི་ ཉན་ཏེ་དེ་ནི་ཉེ་རང་མཛོད་ཅིག་ཧ་ལ། ལས་བྱས་པ་དྲན་ནམ་ཨ་ནེ་སོམས། ད་ཨ་ནེ་རང་ལས་ཅོ་ག་དྲན་ན་ར་ཨ་ནེ་རང་ཐུགས་བསམ་སལ་ཟེར་ཀྱག་གལ་ཏེ་མ་ན་དྲན་ན་མེད་ན་འོ་ད་ངས་ཨི་གླུ་ཟེར་དེ་ནི་ཉེ་རང་ཨ་ནེ་ཉེ་རང་དྲན་བཅུག་ཡིན་གསུངས་ཀྱག་མ་ཡེངས་འགྱོད་སེམས་བསྐྱེད་ལ་ཉོན། མ་ཡེངས་པ་སེམས་མ་ཡེངས་པ་དེ་ནི་འགྱོད་སེམས་བསྐྱེད་དེ་དེ་ནི་ཨ་ནེ་རང་གླུ་ཡི་ཉོན་ཧེ་གསུངས་ཀྱག་སྐྱ་ང་ཙ་ཡི་ཡུལ་སྐྱ་ང་ཙ་ཡི་སྐོར་རོན་དེ་ན་དེ་ནི་ཕ་བཟང་པོ་དེ་ཡི་བོར་ཁ་ནས་དེ་ནི་ཨ་མ་བུ་ཚ་བུ་མོ་གསུམ། དེ་ནི་དེ་ཀུན་ལ་ཡོད་ཁ་ནས་ནོར་ཚང་མ་འཕྲོག་སྟེ་དེ་ནི་སྡུག་ཡོད་ཚད་དེ་ང་ཞ་བཏང་སྟེ། དེ་ནི་དཔེར་ན་ཅིག་སྲན་མ་ཀུན་སྲན་མ་སྤུངས་ཏེ་ཡོད་མཁན་ལ་བེར་ཀ་ཅིག་བརྒྱབ་པ་ཅིག་དེ་ནི་འཐོར་ནོག་པ་དེ་ཚོ་དང་གང་ལྟར་འཐོར་བཅུག་སྟེ། ཁྱེད་ཅག་ཨ་ཁུ་ཨ་ནེ་མ་བཏང་སྤེ་ན་ཟེར་ཤག་སྤྱིར་བཏང་ནས་ད་གཉེན་ནི་ཁོ་ཐག་དེ་དེ་ནས་བཟུང་སྟེ་ང་གཉེན་ནི་རེ་བ་དེ་ཆད་སོང་གསུངས་ཀྱག་དམིགས་བསལ་དུ་དེ་ནི་ང་ས་ཐག་རིང་མོ་འཁྱམས་ཏེ་ཆ་ཟ་ནས་དེ་ནི་ངའི་ཨ་མ་དང་སྲིང་མོ་གཉིས་ཀ་དྲན་ཏེ་ཡུལ་དུ་འོང་ཟ་ནས་ཨ་མ་ནི་ཤི་ནི་མེད། ཨ་མ་ནི་ཤི་རི་མི་ནུག་སྲིང་མོ་ནི་འཁྱམས་ཏེ་མི་ནུག་འོ་དེ་ཡ་དེ་ནི་རྐྱེན་བཅོས་ཏེ་ང་སེམས་ལ་སྐྱོ་བ་སྙིང་རླུང་ལངས་པ་ལྟ་བུ་དེ་ཚོ་གི་རྐྱེན་གྱིས་དེ་ནི་ངས་རྩེ་གཅིག་ཏུ་ད་སྒྲུབ་པ་ཉམས་ལེན་བཅོ་ཡིན་བསམ་ས་ནས་དེ་ནས་ང་དེ་ནས་ཟ་ཅི་འཐུང་ཅི་འོ་དེ་ཟུག་མེད་པ་སང་ང་གཉེན་ཨ་ནེ་ཉེ་རང་ཡང་སྒོ་དྲུང་བ་དེ་ནས་སློང་མ་ཡོངས་པིན། དེ་ཟ་ནས་དེ་ནས་ང་ནུས་པ་མེད་མཁན་ནི་རྣལ་འབྱོར་པ་ང་དེ་ནས་ཨ་ནེ་རང་ངོ་ཤེས་པ་སང་དེ་ནས་སེམས་ལ་ཞེ་སྡང་ངེ་སེམས་ལ་གནོད་སེམས་མེད། དེ་ཟུག་གི་སྒོ་ནས་དེ་ནས་ཁྱི་ཀུན་སྤུད་དེ་འོ་ཐོམ་ཐོམ་ཟེར་ཏེ་ཆོ་ཆོ་ཟེར་བཞིན་དེ་ཚོ་འོ་བཀའ་དེ་དེ་ནི་དགྲ་གུར་ཐུགས་རྗེ་ཅན་ནི་བེར་ཀ་དེ་ཟེར་དེ་ནི་ང་ངའི་ལུས་ལ་ཧྲབ་སྟེ་བརྡུངས་ཏེ་དེ་ནི་ང་རང་ཆུ་ནང་ཁ་བོ་བ་བརྒྱལ། འོ་རྩེ་ཞིག་མ་ནི་ང་རང་དེ་ནི་སྲོག་དང་བྲལ་ཆེད་ལ་ཐུག་དེ་ཙམ་མ་ཡིན་པར་དེ་ནི་ང་བླ་འཚོང་ལ་སོགས་པ་ད་དེ་ཚོ་གི་ཧྲབ་སྟེ་འབར་ཡང་ཁ་ནས་ཧྲབ་སྟེ་འབར། འོ། དེ་ཙོགས་སེ་གང་ལྟར་ཚིག་རྩུབ་པའི་མཚོན་ཆ་མང་པོ་བཏང་སྟེ་ངའི་སྙིང་ང་དེ་ནི་ཟུག་མོ་ཧྲན་ཏེ་བཏང་། དེ་ཙོགས་སེ་སྡུག་བསྔལ་ཧྲན་ཏེ་བཏང་པ་སང་དེ་ནི་ངའི་སེམས་ལའང་སེམས་ཕངས་པོ་བྱུང་། སྙིང་རླུང་ལངས། སྙིང་རླུང་ལངས་ཏེ་དེ་ནི་དབུགས་ཀུན་སྟོད་དུ་འཚངས་ཏེ་སྐད་ཡང་མི་ཐོན་མཁན་དེ་ཟུག་ཞིག་སོང་། ད་དེའི་སྟེང་ནས་ང་ཅང་ཞིང་དང་ཁང་པའི་དགོས་པ་མེད་ན་ཡང་ཨ་ནེ་རང་དེ་ནི་གཡོ་སྒྱུ་མགོ་སྐོར་བཏང་སྟེ་དེ་ནི་ངའི་ཞིང་ཁང་པ་བ་ན་ཨ་ནེ་རང་འཕྲོག་དེ་སོང་པ་སང་ཨ་ནེ་རང་ལུས་ལ་དེ་ནི་འདུན་མའི་སེམས་ཤིག་ཡོད་ཀྱི་འདུག་དེ་སོང་པ་སང་དེ་ནས་བཟུང་སྟེ་ངས་ཨ་ནེ་རང་ཁོ་ཐག་དེ་ནི་ཆོད་སོང་། ཨ་ནེ་རང་རེ་བ་དེ་ནི་ཆོད་སོང་། དེ་ནས་ཨ་ཁུ་སྒོ་སླེབས་ས་ནི་ཨ་ཁུ་བསམ་པ་ངན་པ་དེ་ནི་འགྱུར་བ་རྩུབ་པ། ཡུལ་གྱི་ད་ཡུལ་དེ་ཕུང་བཅུག་ག་ནས་འདྲེ་སླེབས་སོང་ཟེར་ཏེ་དེ་ནི་ཁྱིམ་མཚེས་ཀུན་ང་གསོད་ཅེས་སི་ཕི་ཡ་དེ་ནི་ཡ་ཏོ་བོ་དེ་མི་ངན་པ་ཁ་ནས་བཏོན་ནས་བཞེས་ག་དེ་ནི་ཅི་ཚིག་ངན་པ། འོ་ད་དེ་ཚོ་གི་ཧྲན་ཏེ་ཟེར་ཏེ་དེ་ནི་ཅི་རྡོ་ཡི་ཆར་པ་ཕབ་སྟེ། རྡོ་ཡི་དེ་ན་ཚོ་ལ་ཅིག་མདའ་ལ་སོགས་པ་འོ་ད་དེ་ཚོའི་མཚོན་ཆ་འཕངས་པ་སང་དེ་ནི་དེ་རུ་ཡང་དེ་ནི་ངའི་རྩེ་ཞིག་མ་ནི་ང་རང་དེ་ནི་རིན་ཆེན་སྲོག་དང་བྲལ་ཆེས་ལ་ཐུག་ཨ་ལ་ཤི་ཆེས་ཐུག་འོ་དེ་ཡང་དེ་ནི་ཨ་ཁུ་ལུས་ལ་དེ་ནི་གཤེད་མའི་སེམས། གཤེད་མ་ཟེར་ན་ད་ང་རང་ཅིག་མི་ས་དེ་ང་ལ་གཤེད་མ་ཟེར་ད། འོ་ད་གཤེད་མའི་སེམས་ཨ་ཁུ་ཁོ་ཐག་ཡང་དེ་ནས་བཟུང་སྟེ་ཆོད་སོང་གསུངས་ཀྱག་ད་རང་ལ་ནུས་པ་མེད་པ་སང་དེ་ནས་གཉེན་དྲུང་པོ་ནའང་དེ་ནས་སྡང་བའི་དགྲ་བོ་སང་ཐུག་ཅིག་དུ་ཞིག་བྱུང་། དེའི་སྟེང་ནས་དེ་ནས་ང་རེ་སྒོམ་ཟ་ནས་ཅིག་དམིགས་བསལ་ཅང་འདྲ་དེ་ཚོ་གཉེན་དེ་ཚོ་མན་ན་ཡང་གཉེན་དེ་ཚོ་མན་ཁ་ནས་མཛེས་སེ་དེ་སེ་ཁོ་རང་མ་ཕོད་ད་དེ་ནས་ཅིག་བརྩེ་བའི་སྒོ་ནས་ང་ཐུག་ག་ཡོང་། དེ་ནས་ཚོ་ལ་དེ་ནས་ངའི་སེམས་ལ་སེམས་གསོ་བཅོས། འོ་དེ་ནས་ཅིག་ངའི་ལུས་ལ་དེ་ནས་ཁར་ཇི་ཞིམ་པོ་ལ་སོགས་པ་ཟ་ཆས་ཡང་ཁོས་བཏང་། དེ་སོང་པ་སང་ད་བཀའ་དྲིན་ཆེན་མོ་ངོ་མ་ཁོ་རང་མཛེས་སེ་ཡིན་ནོག་པ་ད། སྤྱིར་བཏང་ནས་ང་ཐུག་པ་དེ་ནི་མཛེས་སེ་བྱུང་ན་ཡང་དེ་ནས་ཐུགས་རྗེ་མི་རག་དེ་ནས་ཨ་ནེ་དང་མ་སང་དེ་ནས་ང་ཐུགས་རྗེ་ཅང་དགོས་པ་ཅང་མེད། དེ་སོང་པ་སང་དག་ས་རང་ཨ་ནེ་རང་ལོག་སྟེ་སོང་། འོ་ག་ནས་ཡོང་སོང་དེ་ག་ལོག་སྟེ་སོང་གསུངས་ཀྱག། དེ་ནས་དེ་སོང་བ་ཅིག་ད་ཨ་ནེ་སི་མཆི་མ་མང་པོ་བཏང་ཅིག་མང་པོ་ཧྲན་ཏེ་ངུ་བཙུགས་པ། ཧྲན་ཏེ་ངུས་ཅིག་དེ་ནས་ཕྱག་མང་པོ་ཕུལ་ཏེ། ད་སྔར་ཡིན་ན་འོ་ཚ་བོ་རང་བདེན། ད་ནི་བཟོད་པ་སལ། དགོངས་པ་སལ། བཟོད་པ་དེ་བཞེས་མཛད། མཛད་དེ་དེ་ནས་ཁ་ཞེ་མེད་པའི་སྙིང་ཐག་པ་ནས་དེ་ནས་བཤགས་པ་ཕུལ་ཀྱག། སྙིང་ཐག་པ་ནས་བཤགས་པ་ཕུལ་བ། ད་ང་རང་འགྱོད་དྲགས་པ་དང་ད་ཨ་ནེ་ཟེར་ཚུགས་རྗེ་བཙུན་མི་ལ་བཤགས་པ་ཕུལ་ཏེ་ད་ང་རང་དེ་ནས་འགྱོད་པ་ཧྲན་ཏེ་སྐྱེ་ཅེས་དང་དེ་ན་ཚོ་ལ་ང་རང་དེ་ནས་ཉེ་ཞ་གཉིས་ཀྱི་གཉེན་ཡིན་པ་སང་གཉེན་ནས་ཆགས་པ་འོ་སྤོང་མ་ཐུབ་པ་དེ་ནས་ཚ་བོ། ཉེ་ཞ་མཇལ་དུ་མཇལ་ལ་ཡོངས་པིན། ད་ཁྱེད་ཅག་མིང་སྲིང་གཉིས་ཀྱིས་ང་མཇལ་ཁ་ཞིག་ག་ནས་མེད་ས་ལ་མཛད། གལ་ཏེ་ངས་ང་རང་འདོད་པ་ནང་བཞིན་དེ་ནི་ཉེ་ཞ་ཚ་བོ་ཚ་མོ་གཉིས་ཀྱིས་མཇལ་ཁ་མ་ཐོབ་ན་ནི་དེ་ནི་ང་ཡི་ག་ལྕེབས་ཏེ་ཤི་ཟེར་ཚུགས། དེ་ཟེར་བ་སང་དེ་ནི་རྗེ་བཙུན་མི་ལ་ཁོང་ཡང་མ་ཕོད་ད། དེ་ནི་ཁོང་ཡང་ཟམ་པ་བཙུགས་ཅེས་བཅོས་རྗེས་དེ་ནི་སྲིང་མོ་པེ་ཏ་ཟེར། འོ་ད་ང་དང་མ་ཐུག་ཟེར་ཏེ་རྒྱུ་མཚན་མང་པོ་བཤད་ལ་ཚུགས། རྒྱུ་མཚན་མང་པོ་བཤད་ན་ཡང་ཁོང་མ་ཉན་ན། སྤྱིར་བཏང་ནས་ཡིན་ན་དམ་ཚིག་ཉམས་མཁན་ནི་མི་དང་དེ་ལུང་པ་གཅིག་ནས་ཆུ་འཐུང་ན་ཡང་ཉམས་གྲིབ་ཕོག་སྟེ་དེ་ནི་དམྱལ་བ་ལ་སོགས་པ་སྐྱེ་ཅེས་དེ་ཚོ་ཡོད་ཀྱག་པ་ཡིན་ན་ཡང་ད་ཨ་ནི་ང་ཅག་གཉིས་ཀ་ཅིག་ཆོས་སི་དམ་ཚིག་ནི་ག་ནས་མ་ཉམས་མེད་ནོག། དམིགས་བསལ་ཆོས་དང་འབྲེལ་བ་མེད་པ་སོང་ཆོས་སི་དམ་ཚིག་ནི། ཆོས་སི་དམ་ཉམས་ནི་མ་ནོག་ཨ་ལ། དེ་ནས་སྤྱིར་བཏང་ནི་ང་ཆོས་པ་ཞིག་ཡིན་པ་སང་། ང་དེ་ནས་མ་ཐུག་ན་འགྲིག་མེད་ཀྱག་ཟེར་ཏེ་དེ་ནས་ཁོང་ཟམ་པ་བཙུགས་ག་མཛད་ཀྱག། དེ་ནས་ཨ་ནེ་དང་ཐུག་སྟེ་དེ་ནས་ལས་རྒྱུ་འབྲས་ཀྱི་ཆོས་མང་པོ་ཨ་ནེ་བཤད་ཀྱག། བཤད་པ་སང་ཨ་ནེ་ཡང་དེ་ནས་བསམ་བློ་བསྒྱུར་ཏེ་དེ་ནས་ཆོས་ཆོས་ཀྱི་བསམ་བློ་ཡོང་སྟེ་དེ་ནས་གདམས་ངག་ཀུན་སལ་བ་སང་དེ་ནས་སྟིང་ནས་ཨ་ནེ་དེ་མ་རྒྱལ་ལ་སོང་སྟེ་ཁོ་རང་རང་གྲོལ་ལས་རྣལ་འབྱོར་མ་ཞིག་གྱུར་སོང་ག་སྟིང་ནས། འོ་ད་དེ་ཚོ་ཡང་ང་ལ་སྡུག་པོ་ཧྲན་ཏེ་བཏང་མཁན་ཞིག་དེ་ནས་འདུག་མིག་ཚོ་ཞིག་ཡིན་ན་ཡང་སྟིང་ནས་རྗེ་བཙུན་མི་ལ་གདམས་ངག་ལ་བརྟེན་ཏེ་ད་རྣལ་འབྱོར་མ་ཞིག་ཏུ་རང་གྲོལ་ལས་རྣལ་འབྱོར་མ་ཞིག་འོ་གྱུར་སོང་ཀྱག། ད་རང་གྲོལ་ལས་རྣལ་འབྱོར་མ་ཟེར་ན་སོ་སོ་འཁོར་བ་ནས་ཐར་སོང་ག་ནས་དེ་ནས་རྣལ་འབྱོར་མ་ཞིག་ཏུ་འོ་གྱུར་རང་ཅི་འདུག། དེ་ནས་དེ་ཚོ་གསུངས་པ་སང་དེ་ནས། ད་དེ་ན་གང་ལྟར་དེ་ཚང་མ་ད་རྗེ་བཙུན་མི་ལ་རས་པའི་ཁོ་རང་སློབ་མ་ངོ་ནས་རྣམ་ཐར་བཤད་དེ་ཡོད་ཚུགས་པ་ཡོད་དེ་ན་དེ་སོང་བ་ད་དེ་ག་ཁོ་རང་ཡང་དེ་ནས་སློབ་མ་རས་པ་ཞི་བའོ་ཟེར་མཁན་དེ་ཟེར། དེ་ནས་རྗེ་བཙུན་བླ་མ་རྗེ་བཙུན་ཉེ་རང་ཆོས་ཞུས་ཟ་ནས་བླ་མའི་དྲུང་དུ་དེ་ནས་མོས་གུས་བླ་མ་མོས་གུས་མཛད་ལུགས་དང་། དེ་ནས་དེ་སྣ་ཚོགས་ལ་ད་བླ་མའི་གདམས་ངག་ཐོབ་སྟེ་སྟིང་ནས་རི་ལ་བསྒོམས་པའི་ད་ཐུགས་རུས་ཨ་ལ་སྡུག་རུས་བརྩོན་འགྲུས་ག་ནས་བསམ་བློ་བཏང་ན་དེ་ནས་ང་ཞིག་བློ་ནས་མ་ནས་ཤོང་ཅི་ཞིག་མ་ནས་མི་འདུག། ཉེ་རང་ཡང་དེ་ནས་མཛད་པ་དེ་ཀུན་བསམ་ན་དེ་ནས་ང་ཞིག་ཆོས་ཉམས་སུ་ལེན་ཅེས་པོ་ཡིན་ནི་ད་ཅི། ཆོས་ལེན་མཁན་ཙོགས་ཤིག་སྐྱེ་ཅེས་ཤིག་མ་ནི། གང་ལྟར་འཁོར་བ་ལས་མ་ནི་གྲོལ་ཅེས་ཤིག་མིན་ནོ། ད་ཐུགས་ཤིག་ཐུགས་ཤིག་རྒྱལ་ཟེར་ཏེ་དེ་ནི་གང་ལྟར་མང་པོ་ངུ་བཙུགས་རས་པ་ཞི་བ་འོ། དེ་ངུས་པ་སང་དེ་ནི་རྗེ་བཙུན་ནས་གསུངས་ཀྱག། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་བསམ་ན་ཨ་ལ། དེ་ནི་མོས་གུས་དང་སྙིང་རུས། དེ་ཡང་དེ་ནི་མ་སྐྱོན་ཆེན་མོ་ཞིག་མི་འདུག། ད་སེམས་ཡོད་མཁན་འོ་ནི་དེ་ནི་ལས་རྒྱུ་འབྲས་སི་ཆོས་ཚོར་ཏེ་དེ་ནི་དེ་ལས་རྒྱུ་འབྲས་ལ་ཡིད་ཆེས་སྐྱེས་ཏེ་སྟིང་ནས་དེ་ནི་ང་ཙོགས་སི་སྙིང་རུས་དེ་ཚང་མ་འོང་ཅེས་འདུག་གསུངས་ཀྱག། ཆོས་ལ་གལ་ཏེ་ཡིད་མ་ཆེས་ལས་རྒྱུ་འབྲས་ལ་ཡིད་མ་ཆེས་པར་དེ་ནི་ཅིག་གོ་ཡུལ་ཙམ་དུ་ལུས་བྱས་ན་ཨ་ལ། ད་གོ་ཡུལ་ཟེར་ན་ང་ལ་ཅིག་ཚོར་ཙམ་ཅིག་འདུག། ལས་རྒྱུ་འབྲས་ཀྱི་ཆོས་ཚོར་ཙམ་ཅིག་མ་གཏོགས་དེ་ཡང་ཡིད་ཆེས་ཙོགས་ཆོས་ལ་ཡིད་ཆེས་ཙོགས་དེ་ཚོ་མ་སྐྱེས་ན། འོ་གོ་ཡུལ་ཙམ་དུ་ལུས་ན་དེ་ནི་ང་དང་འཇིག་རྟེན་ཆོས་བརྒྱད་ཟེར་མཁན་པོ་ང་དང་བློས་བཏང་ཐུབ་ཅེས་ཤིག་མེད་ཀྱག། འོ་འཇིག་རྟེན་ཆོས་བརྒྱད་དེ་དེ་ནི་བློས་བཏང་ཐུབ་ཅེས་མེད་པ་སང་དེ་ནི་ང་དང་ད་དེ་བློས་བཏང་ཐུབ་ཅེས་ཟེར་བའི་དེ་ནི་ལས་རྒྱུ་འབྲས་དེ་ཀུན་ལ་ཡིད་ཆེས་ཅེས་པོ་མ་གལ་ཆེན་མོ་ཡིན་ན། ད་ལས་རྒྱུ་འབྲས་རགས་པ་ཙམ་ལའང་དེ་ནི་ང་དང་ཡིད་མ་ཆེས་པའི་དེ་ནི་རྟགས་ནར་མར་བསྟན་ཏེ་སྟིང་ནས་ད་གཅིག་གི་སྟོང་ཉིད་དེ་བཤད་པ་ལུང་དང་རིགས་པའི་སྒོ་ནས་དེ་ནི་མང་པོ་ཅིག་བཤད་ན་ཡང་ཨ་ལ་སྟོང་ཉིད་ ཟེར་མཁན་པོ་དེ་ནི་ལས་རྒྱུ་འབྲས་ཟེར་ཙང་ལས་རྒྱུ་འབྲས་ཟེར་ཙང་དེ་ནི་མ་ཕྲ་བ་ཞིག་ཡིན་ནོ། འོ་དེ་སོང་པ་སང་དེ་སྟོང་ཉིད་ཀྱི་དོན་དེ་ང་དང་ཧ་གོ་ཅེས་དང་སྟོང་ཉིད་ཀྱི་དོན་ལ་ཡིད་ཆེས་ཅེས་དེ་ཙམ་དཀག་ས་ཞིག་ཡིན་ནོ་གསུངས་ཀྱག་ཨ་ལ། ད་དོན་དག་ལས་རྒྱུ་འབྲས་རགས་པ་ལ་ང་དང་ཡིད་ཆེས་མ་སྐྱེས་ན་སྟོང་ཉིད་ཀུན་ད་དེ་ཙམ་ཕྲ་བ་ཞིག་ཡིན་པ་སང་དེ་ང་དང་ཡིད་ཆེས་སྐྱེ་ཅེས་དང་དེ་ཡ་ཅིག་གི་སྟོང་ཉིད་ཀྱི་དོན་ལ་གོ་བ་ལེན་ཅེས་མ་ཙམ་དཀག་སོ་ཡིན་ན་གསུངས་ཀྱག་དེ་སོང་པ་སང་ང་དང་དེ་ད་ལས་རྒྱུ་འབྲས་ཡིད་ཆེས་བཅོ་ཅེས་དེ་ན་ཚོགས་ལ་ཅིག་ཆོས་ཀུན་གོ་ཡུལ་ཙམ་དུ་མ་བོར་ར་དེ་འོ་ན་དེ་ནི་ཅིག་ཉམས་ལེན་བཅོ་ཅེས་གལ་ཆེན་པོ་ཡིན་ན་གསུངས་ཏེ་འདི་ལ། ད་གལ་ཏེ་ང་དང་ཡང་ཅིག་སྟོང་ཉིད་ལ་ཡིད་ཆེས་ཏེ་སྟིང་ནས་སྟོང་ཉིད་ཁོ་རང་དེ་ནི་རྒྱུ་འབྲས་སུ་ཤར་བར་གོ་བ་ཅིག་སྟོང་ཉིད་ཁོ་རང་རྒྱུ་འབྲས་སུ་ཤར་བར་གོ་བ་ན་དེ་ནི་ལས་རྒྱུ་འབྲས་ཟེར་ད་ཅིག་ང་དང་དགེ་སྒྲུབ་སྡིག་སྤོང་ངེ་བྱུང་ཅི་མ་ན། དེ་ཀུན་ད་དེ་ཀུན་ལ་བརྩོན་ཅེས་ཟེར་བས་ང་དང་དམིགས་བསལ་རེ་འབད་པ་བཅོ་མཁན་མ་ཁོ་རང་རང་བཞིན་ནས་དེ་ཀུན་ལ་ང་དང་བརྩོན་འགྲུས་བཅོ་ནོ་བརྩོན་འགྲུས་ཆ་ནོ་གསུངས་ཏེ་འདི་དང་གང་ལྟར་ཉམས་ལེན་བཅོ་ནོ་གསུངས་ཏེ་འདི་དང་ང་དང་ཡིད་ཆེས་ཤིག་ཡོད་ན་ཨ་ལ་ལས་རྒྱུ་འབྲས་ལ་ཡིད་ཆེས་སྟོང་ཉིད་ལ་ཡིད་ཆེས་འོ་དེ་ཚོ་ཞིག་ཡོད་ན་ཁོ་རང་དགེ་སྒྲུབ་སྡིག་སྤོང་གི་ལས་དེ་ཁོ་རང་རང་བཞིན་ནས་ང་དང་འགྲུབ་པ་ནོ་གསུངས་ཏེ་འདི་དང་། དེ་སོང་པ་སང་ད་ཆོས་ཀུན་གྱི་དེ་ནི་རྩ་བ་དེ་ལས་རྒྱུ་འབྲས་ལ་ང་དང་ཡིད་ཆེས་བཅོ་ཅེས་པོ་དེ་ཡིན་ན་གསུངས་འདུག་ལས་རྒྱུ་འབྲས་ལ་ཡིད་ཆེས་བཅོ་ཅེས་དེ་ཡིན་ནོ། དེ་སོང་པ་སང་སྡིག་པ་སྤང་ཅེས་དགེ་བ་སྒྲུབ་ཅེས་ཟེར་དེ་ནི་ང་དང་ལག་ལེན་ཞིབ་མོ་བཅོས་ཏེ་དེ་ནི་ང་དང་བརྩོན་འགྲུས་བཅོ་ཅེས་པོ་གལ་ཆེན་མོ་ཡིན་ནོ་གསུངས་ཀྱག་དེ་ནི་རྗེ་བཙུན་མི་ལ་རས་པས་ངས་དང་པོ་དེ་ནི་སྟོང་ཉིད་དེ་དོན་སྟོང་ཉིད་དེ་དོན་ཅིག་ངས་ཧ་གོ་མེད་ད་ལ་ཧ་གོ་མེད། ཡིན་ན་ཡང་ང་ལས་རྒྱུ་འབྲས་ལ་ཡིད་ཆེས་ཤིག་ཡོད་པ་སང་དེ་ནི་ངས་སྡིག་པ་ཚབས་ཆེན་ཅིག་ད་ཁོང་མཐུ་བཏང་སེར་བ་བཏང་སྟེ་དེ་ཚོ་མི་མང་པོ་བསད་པ་སང་དེ་ཚོ་སྡིག་པ་ཚབས་ཆེན་ཅིག་བསགས་ཏེ་སྟིང་ནས་དེ་ནི་ང་རང་ངན་སོང་གསུམ་ལ་མ་གཏོགས་ཆ་ས་མེད་བསམ་བྱས་ཏེ་དེ་ནས་དེ་ཚོ་གི་འཇིགས་རིགས་དེ་ང་སླེབས་ཏེ་ཡིན་ནོ། དེ་སོང་པ་སང་དེ་ནས་ང་བླ་མ་ལ་མོས་གུས་སྒོམ་ཅེས་ལ་སྙིང་རུས་དེ་ཁོ་རང་མེད་པ་ང་བྱུང་སྟེ་ཡིན་ནོ། ཁྱེད་ཅག་འོ་ན་དེ་ནི་ང་རང་ངས་ཟེར་མཁན་ནང་བཞིན་ལ་ཁྱེད་ཅག་འོ་ན་ངས་ཟེར་མཁན་ནང་བཞིན་དེ་ནི་གསང་སྔགས་ཉམས་ལེན་ད་ལྟ་ནང་བཞིན་བཅོས་ཏེ་དེ་ནས་རི་ཁྲོད་དུ་གཅིག་པུར་བསྡད་ཐུབ་པ་དེ་ཟུག་ཞིག་བཅོས་སམ། དེ་ཟུག་ཞིག་བཅོས་ན་དེ་ནི་འཁོར་བ་ལས་ཐར་མི་ཐར་མ་ནི་ཐེ་ཚོམ་མི་རྒྱག་འཁོར་བ་ལས་ཐར་ཅེས་སི་ཁག་དེ་དེ་ནི་མི་རྒན་ང་རང་ཡང་ཁུར་རིན་གསུངས་ཀྱག་རྗེ་བཙུན་མི་ལ་རས་པས། འོ་ད་དེ་ཚོ་གསུངས་ཡ་ཅིག་དེ་ནས་ཡང་དེ་ཁོང་སློབ་མ་ཡང་ངན་རྫོང་སྟོན་པ་བོ་དྷི་རཱ་ཛ་ཟེར་མཁན་ཅིག་བསྐྱབས་པ། འོ་ངན་རྫོང་སྟོན་པ་བོ་དྷི་རཱ་ཛས་ཞུས་ཀྱག་ད་རྗེ་བཙུན་རིན་པོ་ཆེ་ཉེ་རང་རྡོ་རྗེ་འཆང་མིའི་གཟུགས་སུ་དེ་ནས་སྐུ་སྤྲུལ་ཏེ་མཛད་པ་དེ་ཀུན་སེམས་ཅན་ནི་དོན་དུ་ད་དོན་དེ་ཡིན་ཅེས་འདུག་ཨ་ལ། དེ་དེ་ཟུག་ཞིག་མ་ཡིན་ན་ནི་དེ་ནི་ཡང་ཅིག་བསྐལ་པ་དཔག་ཏུ་མེད་པ་ནས་ཚོགས་བསགས་ཏེ་དེ་ནི་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ལ་སོགས་པ། འོ་དེ་ཟུག་ཞིག་ཡིན་ཅེས་ཐག་ཆོད་དེ་འདུག་ཆོས་ཀྱི་ཆེད་དུ་དེ་ནི་སྲོག་ཡང་བཏང་དགོས། དེ་ན་ཚོ་ལ་རྣལ་འབྱོར་རབ་ཏུ་བརྩོན་ཟེར་ད་དེ་ཟུག་གི་གང་ལྟར་ཆོས་དཔེ་བཏགས་ཏེ་དེ་ནི་རྗེ་བཙུན་བླ་མ་རིན་པོ་ཆེ་ཉེ་རང་ལ་ཚང་དེ་འདུག་ད་དེ་བླ་མ་རིན་པོ་ཆེ་ཉེ་རང་དེ་ནི་དེ་ཟུག་གི་ཅིག་སྤྲུལ་པ་དེ་ཟུག་ཞིག་མ་ཡིན་ན་ནི་དེ་ནི་ང་དང་ང་ལྟ་བུ་ཨ་ལ་འོ་སོ་སོ་སྐྱེ་བོ་ནི་དེ་ནི་བླ་མའི་དྲུང་གི་དད་པ་དང་གུས་པ་ལ་སོགས་པ་མཛད་པ་སོགས་དང་དེ་ནས་ཆོས་སི་ཕི་ཡ་དེ་ནས་དཀའ་བ་སྤྱོད་ཚུལ་དེ་ཀུན་རྗེ་བཙུན་ཉེ་རང་ཉེ་རང་ཙོགས་ཤིག་ཡོང་ཅེས་དང་དབང་པོར་ཉེ་རང་གི་མཛད་པ་དེ་ཀུན་ང་ཞིག་རླུང་ང་ཞིག་སེམས་ལ་ཡང་དེ་ནས་ཤོང་མི་རག་ག་ལ། ང་ཞིག་སེམས་ལ་ཡང་མ་ཤོང་ན་དེ་ནས་ང་ཞིག་ཉམས་ལེན་བཅོས་ཟེར་ད་ག་ནས་ཐུབ་ཡིན། གལ་ཏེ་རྒྱ་ལ་གལ་ཏེ་ཅིག་ཉམས་ལེན་ཅིག་བཅོས་ན་ཡང་ཉེ་རང་ཙོགས་ཤིག་དཀའ་བ་སྤྱད་དེ་ཉམས་ལེན་ཅིག་བཅོས་ན་ཡང་དེ་ནི་དེ་སྡུག་བསྔལ་འོ་དེ་དཀའ་བ་འོ་ང་ཞིག་དེ་ནི་ལུས་སེ་ཁུར་ཐུབ་ཅེས་མི་རག་དེ་སོང་པ་སང་ད་རྗེ་བཙུན་བླ་མ་རིན་པོ་ཆེ་ཉེ་རང་དེ་ནི་མགོ་མ་ནས་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་གང་རུང་ཅིག་ཡིན་ཐག་ཆོད་ཡིན་ཅེས་འདུག་དེ་སོང་པ་སང་ད། ང་ཙོགས་ཤིག་ཡིན་ན་ནི་དེ་ནི་ཆོས་ཅང་བཅོ་མ་ཐུབ་ན་ཡང་བླ་མ་རིན་པོ་ཆེ་རྗེ་བཙུན་མི་ལ་རས་པ་ཉེ་རང་གི་དེ་ནི་ཞལ་མཐོང་གསུང་ཐོས་པ་ཙམ་གྱིས་ཡང་འཁོར་བ་ནས་ཐར་ཅེས་འདུག་བསམ་པའི་འོ་ད་དེ་ཙོགས་ཤིག་བསམ་མ་རག་ དེ་སོང་པ་སང་ད་རྗེ་བཙུན་བླ་མ་རྗེ་བཙུན་མི་ལ་རས་པ་ཉེ་རང་རྡོ་རྗེ་འཆང་ཡང་ན་བྱང་ཆུབ་སེམས་དཔའ་གང་ཡང་གྲུབ་པ་ཡིན། ང་ཅག་གསུང་ལ་གསུང་ལ་མཛད་རོགས། གསུང་ལ་མཛད་ཟེར་ཏེ་ཞུ་བ་ཕུལ་ཀྱག་རྗེ་བཙུན་མི་ལ། དེ་ནས་རྗེ་བཙུན་མི་ལ་རས་པས་འོ་ད་ང་སུའི་སྤྲུལ་པ་ཡིན་ང་རང་ཡང་ཅང་རྒྱུས་མེད་ཧ་ལ། ངན་སོང་གསུམ་གྱི་སྤྲུལ་པ་ཞིག་ཡིན་ན་ཅི་ཤེས། ད་ཁྱོད་རང་ངོ་ནས་རྡོ་རྗེ་འཆང་ལ་སོགས་པ་གང་དུ་མཐོང་ན་ཡང་དེ་ཡི་བྱིན་རླབས་འཇུག་ཅེས་ཟེར། ཁོ་རྟེན་འབྲེལ་ཞིག་ཡོད་ཀྱག་དེ་སོང་པ་སང་ཁྱོད་རང་ངོ་ནས་སུ་ག་ཟུག་མོས་པ་བྱས་ན་འགྲིག་དེ་ནོག་ག་ལ། ཁྱོད་རང་མོས་པ་བཅོས། ད་ང་ཅི་སངས་རྒྱས་ཀྱི་སྤྲུལ་པ་ཡིན་ཅེས་འདུག་བསམ་མཁན་པོ་དེ་ནི་ཁྱོད་རང་ངོ་ནས་ད་དག་སྣང་ཞིག་ཡིན་ཐོག་དག་སྣང་ཞིག་ཡིན་ནོག་ཡིན་ནོག་དེ་ཡིན་ན་ཡང་ད་ཆོས་ལ་ལོག་ལྟ་དེ་སང་ཆེ་ཡ་ཞིག་མ་ནས་མི་ཡོང་། ཅི་ཟེར་ན་ཆོས་རྣམ་པར་དག་པ། ཅིག་ཆོས་རྣམ་པར་དག་པའི་དེ་ནི་ཆེ་བ་དེ་ཁྱོད་རང་ངོ་ནས་མ་མཐོང་པ་སང་། དེ་ནི་ཁྱོད་རང་ངོ་ནས་དེ་ཟུག་བསམ་དེ་ཡིན་ནོག་པ་ལ། སྤྱིར་བཏང་ནས་དེ་ནི་དམ་པའི་ཆོས་སི་ཆེ་བ། དེ་ནི་ཚེ་སྟོད་ལ་ང་ལྟ་བུ་དེ་ནི་སྡིག་པ་ཚབས་ཆེན་དེ་ཟུག་ཞིག་བསགས་ཏེ་ཡོད་མཁན་ནི་དེ་ནི་སོ་སོའི་སྐྱེ་བོ་ཞིག་ཡིན་ན་ཡང་། དེ་ནི་གཏིང་ནས་ལས་རྒྱུ་འབྲས་ལ་ཡིད་ཆེས་ཏེ་ཚེ་བློས་བཏང་སྟེ་དེ་ནི་སྒོ་གསུམ་གཡོ་མེད་དུ་སྒོམ་ནུས་ན་སངས་རྒྱས་ཐོབ་པ་ལ་ཐག་རིང་ཞིག་མ་ནས་མི་རྒྱག་ཁྱད་པར་དུ་དེ་ནི་བླ་མ་མཚན་ཉིད་དང་ལྡན་པ་ཞིག་གིས་རྗེས་སུ་བཟུང་སྟེ་གསང་སྔགས་ཀྱི་ཉེ་ལམ་དེ་ནི་མན་ངག་སྙིང་པོའི་དོན་ཐ་སྙད་ཀྱི་དེ་ནི་ཐ་སྙད་ལ་སོགས་པའི་སྒྲིབ་གཡོགས་མེད་པར་གཅེར་མཐོང་དུ་ངོ་སྤྲོད་པའི་དེ་ནི་དབང་དང་གདམས་ངག་དེ་ཀུན་ཐོབ་སྟེ་དེ་ནི་ང་དང་ཅིག་བརྩོན་འགྲུས་དྲག་པོའི་སྒོ་ནས་སྒོམ་ཐུབ་ན་དེ་ནི་ཚེ་འདི་ལ་སངས་རྒྱས་དང་མི་རྒྱས་མ་ནི་ཐེ་ཚོམ་མི་འདུག་ཨ་ལ། ཚེ་འདིར་མི་དགེ་བ་བཅུ་དང་མཚམས་མེད་པ་ལྔ་ཡི་ལས་ཚབས་ཆེན་བཅོས་ཏེ་དེ་ནི་ཤི་མ་ཐག་ཏུ་དམྱལ་བ་མནར་མེད་དུ་སྐྱེ་ཅེས་སྐྱེ་མི་སྐྱེ་ཟེར་ཀྱང་ཐེ་ཚོམ་མི་རྒྱག་ད་དེ་འོ་ལས་རྒྱུ་འབྲས་ལ་ཡིད་མི་ཆེས་པའི་ཡིད་མི་ཆེས་པ་དང་དེ་ནི་སྙིང་རུས་ཆུང་བའི་རྒྱུ་མཚན་གྱིས་ད་དེ་འོ་ནི་ཡོང་བ་ནོག་སྙིང་ཐག་པ་ནས་དེ་ནི་ལས་རྒྱུ་འབྲས་ལ་ཡིད་ཆེས་ན་ངན་སོང་གི་སྡུག་བསྔལ་ལ་འཇིགས་སྐྲག་སྐྱེ་ཅེས་ཟེར་ནོག་སངས་རྒྱས། ངན་སོང་གི་སྡུག་བསྔལ་ལ་འཇིགས་སྐྲག་སྐྱེས་པ་སང་དེ་ནི་སངས་རྒྱས་ཐོབ་ཅེས་སི་འདོད་པ་སྐྱེ་ཅེས་ཟེར་ནོག་འོ་དེ་ཚོའི་སྒོ་ནས་དེ་ནི་བླ་མ་ལ་མོས་གུས། མགོ་མ་བླ་མ་ལ་མོས་གུས། དེ་ནི་བར་དུ་གདམས་ངག་སྒོམ་པ་ལ་སྙིང་རུས། མཐར་དེ་ནི་ཉམས་རྟོགས་སྐྱོང་ལུགས་སོགས་ཀྱི་དེ་ནི་སྙིང་རུས་དེ་ཀུན་བརྩོན་འགྲུས་དེ་ཀུན། འོ་དེ་ནི་ངས་ཅིག་སྙིང་རུས་བརྩོན་འགྲུས་ཙམ་ཞིག་བྱོས་ཟེར་བ་དེ་སང་ཐུ་བ་ཞིག་དེ་ནི་སོ་སོ་སྐྱེ་བོ་ད་སྙིང་རུས་ཅན་དེ་ཚང་མ་དེ་ནི་ང་ཚོ་སི་སྙིང་རུས་ཅིག་ཡོང་ཅེས་འདུག་གསུངས་ཀྱང་། དེ་ཙོགས་སི་དེ་ནི་སྙིང་རུས་ཅིག་ཐུབ་པ་ཅིག་ཨ་ལ། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པར་ཡིན་ཅེས་འདུག་ཟེར་ཏེ་ཚང་མ་དེ་ཚོ་བསམ་འདུག་པ། དེ་ནི་དེ་ཡང་དེ་ནི་གསང་སྔགས་ཀྱི་ཉེ་ལམ་ལ་ང་དང་ཡིད་ཆེས་མེད་པའི་རྟགས་ཤིག་ཡིན་ནོག་དེ་སོང་པ་སང་ད་ཁྱོད་ཅག་ཅིག་ལས་རྒྱུ་འབྲས་ལ་ཡིད་ཆེས་བྱོས། དེ་ནས་བླ་མ་གོང་མ་ངོས་ནས་རྣམ་ཐར་མཇལ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས། དལ་འབྱོར་རྙེད་དཀའ། ནམ་འཆི་ཆ་མེད། འོ་ད་དེ་ཀུན་ཡང་ནས་ཡང་དུ་བསམ་བློ་གཏོང་། དེ་ནས་གསང་སྔགས་ཀྱི་ཉམས་ལེན་ལ་དེ་ནས་བརྩོན་འགྲུས་དྲག་པོའི་སྒོ་ནས་སྒོམ་སྒྲུབ་པ་ཉམས་ལེན་བཅོས། དེ་ནས་ང་ཡིན་ན་ཡང་དེ་ནས་ལྟོ་གོས་གཏམ་གསུམ་ལ་གྱོང་བཏང་སྟེ་སེམས་ལ་དཔའ་བསྐྱེད་དེ་ལུས་ལ་བབ་བསྐུར་ཏེ་སྡུག་བསྔལ་ཁྱད་དུ་བསད་དེ་དེ་ནས་མི་མེད་ཀ་ནས་དེ་ནས་རི་ལ་སོགས་པ་ལ་སྒོམ་པ་སང་དེ་ནས་དག་ས་ང་ཉམས་རྟོགས་ཀྱི་ཡོན་ཏན་ཁྱད་པར་ཅན་ཡིན་འོང་ནས་སྐྱེས་ཏེ་ཡིན་ཨ་ལ། དེ་ནས་ཁྱོད་རང་ངོ་ན་ངའི་རྗེས་སུ་ཞུགས་ཏེ་དེ་ནི་ཁྱོད་རང་ངོ་ན་ཉམས་ལེན་བཅོས་གསུངས་ཀྱང་། འོ་ད་ཡི་ག་ད་བླ་མ་བཀའ་སྒྲུབ་ཕྱིར་ཚེ་འདི་བློས་བཏང་སྟེ་སྙིང་རུས་དང་དཀའ་སྤྱད་དྲག་པོས་ཡེངས་མེད་དུ་རི་ལ་སྒོམ་པའི་མཛད་པ་ཟེར་མཁན་དེ་ད་བའི་ག་ཚར་དེ་ནོག་ཡ་ལེ། ཡ་ཇོ། ད་དོ་རིང་ནས་གང་ལྟར་ང་དང་སྐོར་ཚུལ་གསུམ་པ་དེ་བྱ་ཅེས་ཟེར་ནོག་ད་རྗེ་བཙུན་མི་ལ་རས་པའི་མགུར་འབུམ་གྱི་སྐོར་དེ་ད་རྒྱས་པ་དེ་ནོག་ད་ཡི་རྣམ་ཐར་རྒྱ་ཆེན་རྒྱས་པ་དེ། ད་ཡི་ག་བོར་དུ་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་གསུངས་པ་ནང་བཞིན། དེ་ནས་ང་དང་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་དང་བཤད་པ་ལ་སོགས་པའི་དགེ་བའི་རྩ་བ་འདི། འོ་དེ་ནས་ང་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡོངས་སུ་བསྔོ་བར་བགྱིའོ་བསམ་སྟེ། འོ་ད་དེ་ཚོ་གི་བསྔོ་བ་མཛད་ཡ་ཇོ།